ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྲིལ་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལ་རུ་མཇུག་སྒྲིལ་མ་ཐག་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བཞི་པའི་གྲོས་ཆོད་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱིས་བོད་དོན་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་རུ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཚེ་རིང་ཆོས་གྲུབ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་གདན་འདྲེན་ཞུས་ཡོད། ཡང་རེ་ཞིག་གི་རྗེས་ནས་དབྱིན་ཇིའི་རྒྱལ་ས་ལོན་ཏོན་ནས་ལོན་ཏོན་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཚེ་རིང་སྟོབས་རྒྱས་ལགས་ཀྱང་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་བདེ་ལེགས། VOA ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་། གཟའ་འཁོར་འདིའི་ནང་དུ་ཡུ་རོབ་ཀྱི་གྲོས་ཚོགས་ནང་དུ་བོད་དོན་ཐོག་གྲོས་ཆོད་གསར་པ་བཞག་གནང་ཡོད་པའི་སྐོར་དང་། དེ་དོན་ཡུ་རོབ་ཏུ་དམིགས་བསལ་སྐུ་ཚབ་ལ་བཅར་འདྲི་ཞུས་པ། འཛམ་གླིང་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་གདན་ཞུས་བོད་པའི་སྐུ་ཚབ་ཀྱི་མཉམ་ཞུགས་ལ་རྒྱ་ནག་གིས་རྙོག་གླེང་བཤད་པའི་དོན་རྐྱེན་གྱི་སྐོར་དང་། ཨ་རི་དང་རྒྱ་གར་གྱི་འཐབ་ཇུས་ཀྱི་ལོ་རེའི་ཆེས་མཐོའི་ཚོགས་འདུའི་སྐབས། ཨ་རི་དང་རྒྱ་གར་གྱི་རྒྱལ་འབྲེལ་ནི་དུས་རབས་21པའི་འཛམ་གླིང་གི་རྒྱལ་འབྲེལ་གནད་འགག་ཆེ་ཤོས་ཆགས་ཉེན་ཡོད་པ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་གསུངས་པ་སོགས། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་བཅར་འདྲི་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཡུ་རོབ་གྲོས་ཚོགས་ནང་དུ་ཡུ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་དང་བདེ་འཇགས་འགན་འཛིན་ལྕམ་Catherine Ashton གྱིས་འགྲོ་བ་མིའི་ཐོབ་ཐང་གི་སྲུང་སྐྱོབ་བྱེད་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་གོང་དུ་སྤེལ་རྒྱུ་གཉིས་ནི་ཡུ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་སྙིང་དུ་གནས་རྒྱུ་དང་། དེ་འབྲེལ་ཡུ་རོབ་མཐུན་ཚོགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཞིབ་ཚགས་པོར་བྱ་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་ཕྱི་འབྲེལ་ནང་ཆ་ཤས་གལ་ཆེན་ལ་འཇོག་རྒྱུ་ཡིན་པ་གསུངས་པའི་གནས་ཚུལ་ཐོན་པའི་རྗེས་སུ། ཡུ་རོབ་གྲོས་ཚོགས་ནང་བོད་དོན་ཐོག་གྲོས་ཆོད་གསར་པ་ཞིག་བཞག་གནང་འདུག་པ་དང་། དེའི་ནང་2009ནས་བོད་མིའི་དགེ་བཙུན་སེར་སྐྱ་38ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་མིར་ཆོས་སྲིད་ཀྱི་རང་དབང་དགོས་པའི་དགོས་འདུན་བཏོན་ནས་རང་ལུས་མེར་སྲེག་བཏང་པའི་གནས་སྟངས་གཙོ་བོར་གྱུར་པའི་བོད་ནང་གི་གནས་སྟངས་ལ་བློ་འཚབ་བཀོད་པ་མ་ཟད། ཡུ་རོབ་མཉམ་འབྲེལ་གྲོས་ཚོགས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་སླད་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་དགོས་པ་དང་། རྒྱ་ནག་གཞུང་གིས་ལོ་རྒྱུས་ཐོག་གི་བོད་ཀྱི་ས་ཁོངས་ནང་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲད་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད་པ་སོགས། ཡུ་རོབ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གྲོས་ཚོགས་གྲུབ་པའི་རྗེས་སུ་འདི་གའི་བཅར་འདྲི་དང་ལེན་གནང་སྐབས་གསུངས་གསལ་ལ། ཡུ་རོབ་གྲོས་ཚོགས་ནང་ལོ་ཡུན་རིང་པོ་ཅིག་ནས་ད་བོད་དོན་ཐོག་ལོ་ཐུགས་ཁུར་ཆེན་པོ་དང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ་བོད་མི་མང་པོ་ཅིག་གིས་མཁྱེན་གྱི་རེད་བསམ་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་ཡུ་རོབ་གྲོས་ཚོགས་ཀྱི་སྟེང་ནས་ལ་ཚར་མང་པོ་ཆིབས་བསྒྱུར་གནང་བ་རེད། ད་ལྟའི་གི་ཨ་ནི་གྲོས་ཆོད་གསར་པ་དེ་བཞག་ཡག་གི་རྐྱེན་གཙོ་བོ་སུ་འདྲ་དེ་བོད་ནང་ལོ་ཧ་ལས་པའི་གི་ཛ་དྲག་པོའི་གི་གནས་ཚུལ་ཅིག་ཆགས་ཡོད་པ་དེ་ཡང་ཨ་ནི་ཡུ་རོབ་གྲོས་ཚོགས་ཚོགས་མི་མང་པོ་ཅིག་གིས་གསལ་པོ་རྟོགས་གནང་གི་འདུག 2011གི་སྤྱི་ཟླ་11ནང་ལོ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་དང་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་གཉིས་ཡང་ཡུ་རོབ་གྲོས་ཚོགས་ཀྱི་སྟེང་ནས་སྦ་ར་སེལ་ལ་ཆིབས་བསྒྱུར་གནང་སྟེ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་དང་ཨ་ནི་ཅིག་གི་གཞུང་ཞབས་མང་པོ་ཅིག་མཇལ་བ་རེད། དེ་འདྲའི་རྐྱེན་གྱིས་ཨ་ནི་དེ་རིང་གྲོས་ཆོད་བཞག་ཡག་གི་གོ་སྐབས་ཅིག་བྱུང་བ་རེད་བསམ་གྱི་འདུག་ཨ་ནི་དེ་རིང་གི་གྲོས་ཆོད་དེ་ནང་ལོ་བོད་མི་ཚོ་གི་འགྲོ་བ་མི་གི་ཐོབ་ཐང་ལོ་བརྩི་བཀུར་དང་ཆ་འཇོག་ཡོད་པ་ཅིག་ཡོང་ཡ་ལོ་འབད་བརྩོན་གནང་ཡ་དང་། ཨ་ནི་རྒྱ་བོད་གཉིས་ཀྱི་དཀའ་རྙོག་དེ་ཞི་མོལ་གྱི་ལམ་གཅིག་ཐོག་ནས་སེལ་དགོས་ཡ་གཅིག་དང་། ཨ་ནི་བོད་ཀྱི་བོད་མི་ཚོ་གི་སོ་སོའི་གི་ལུང་པའི་ནང་ལོ་སོ་སོའི་ཆོས་དང་རིག་གཞུང་གོམས་གཤིས་སྐད་སོགས་མ་ཉམས་གོང་འཕེལ་གྱི་ཅིག་བཏང་ཡ་གི་ཐོབ་ཐང་ཡོད་པ་ཅིག་དགོས་ཀྱི་འདུག་ཡིན་ནའི་དེ་རིང་གཅིག་གི་གྲོས་ཆོད་དེ་ནང་ལ་སྔོན་མ་གི་གྲོས་ཆོད་བཞག་བཞག་པ་ནང་ལ་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། གཅིག་ནས་ཨ་ནི་གཅིག་གི་ཡུ་རོབ་གྲོས་ཚོགས་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་སྒྲིག་འཛུགས་ཡང་དག་པའི་གི་དམངས་གཙོའི་ལམ་ལུགས་ཅིག་ལ་བསྐྱོད་ཐུབ་པ་དང་། སྔ་ལོ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་ཚང་མ་བོད་མི་གི་ཨ་ནི་ཅིག་དམངས་གཙོའི་ལམ་ལུགས་ཐོག་ནས་འོས་འདེམས་བྱས་བཞག་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ལ་རྩིས་སྤྲོད་གནང་པ་དེ་ཨ་ནི་རླབས་ཆེན་གྱི་བྱས་རྗེས་ཅིག་རེད། བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་དེ་བོད་མི་མང་གི་ཨ་ནི་རེ་འདུན་དང་མངོན་འདུན་མཚུངས་པའི་གི་སྒྲིག་འཛུགས་ཅིག་ཆགས་ཡོད་རེད། དེ་ནང་བཞིན་ཅིག་གི་འོས་འདེམས་བྱུང་བཞག་པའི་བོད་མིའི་གི་སྒྲིག་འཛུགས་ཀྱི་དབུ་ཁྲིད་གསར་པའི་ཕྱོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གནང་བཞག་པའི་དབུ་མའི་ལམ་ལ་མུ་མཐུད་དེ་རྒྱུན་འཁྱོངས་བྱེད་ཡ་དེ་ལོ་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་ཡ་ཅིག་དང་། དེ་ནང་བཞིན་ཅིག་གི་ ཨ་ནི་རྒྱ་ནག་གཞུང་ནས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་ཚོ་མཉམ་དུ་ལོ་རྒྱལ་ཁབ་སུས་དང་གཞུང་སུས་ཀྱིས་འབྲེལ་བ་བྱས་པ་ཡིན་ན། ཨ་ནི་འབྲེལ་བ་བྱས་པ་དང་། ཨ་ནི་བོད་ཀྱི་གནད་དོན་དེ་ཨ་ནི་ཞི་མོལ་གནང་སྟེ་སེལ་དགོས་རེད་ཟེར་ཏེ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཀྱིས་ཨ་ནི་རྒྱ་ནག་གཅིག་འཛིན་པའི་གི་སྲིད་བྱུས་དེ་ལ་འགལ་གྱི་ཡོད་རེད་ཟེར་ལབ་ཡ་དེ་ཡུ་རོབ་གྲོས་ཚོགས་ནས་ངོས་ལེན་མེད་ཟེར་ཏེ་གསལ་པོ་གསུངས་བཞག་ཡོད་རེད། དེ་ནས་གལ་ཆེ་བ་གཅིག་དེ་ཨ་ནི་ཡུ་རོབ་གྲོས་ཚོགས་ཐོག་ནས་ཨ་ནི་གཅིག་གི་2008ལོ་ལོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཚོ་གིས་རྒྱ་ནག་སྲིད་གཞུང་ལོ་ཨ་ནི་བོད་མི་ཡོངས་ལ་མིང་དོན་མཚུངས་པའི་གི་ཨ་ནི་ས་གནས་རང་སྐྱོང་གི་ཐོབ་ཐང་ཡོང་ཡ་གི་གྲོས་འཆར་བཏོན་བཞག་པ་དེ་ལོ་ཡུ་རོབ་གྲོས་ཚོགས་ནས་ཨ་ནི་ངོས་འཛིན་དང་རྒྱབ་སྐྱོར་ཡོད་ཟེར་ཏེ་གསལ་པོ་བཀོད་བཞག་ཡོད་རེད། གནས་ཚུལ་དེ་ཚོའི་རིགས་དེ་ཚོ་ཡང་གསར་པ་སུ་འདྲ་ཅིག་དང་གནད་འགག་ཡོད་པ་སུ་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག། གྲོས་ཆོད་འདི་ཡིས་བོད་མིའི་འཚེ་མེད་ཞི་བའི་དབུ་མའི་ལམ་གྱི་འཐབ་རྩོད་ལས་འགུལ་ལ་ཕན་ཐོགས་ཤུགས་རྐྱེན་གང་སྲིད་པ་བཀའ་འདྲི་ཞུས་སྐབས་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པར། གཅིག་ནི་ཡུ་རོབ་གྲོས་ཚོགས་ཟེར་ཡ་དེ་ང་རང་ཚོ་གིས་ག་རེ་མཁྱེན་དགོས་རེད་ཟེར་ན། ཨ་ནི་ཡུ་རོབ་ལ་ཡོད་པའི་གི་མི་ས་ཡ་400ལྷག་བརྒལ་བའི་གི་ཨ་ནི་ཅིག་མི་མང་ས་ཡ་400བརྒལ་བའི་གི་གྲོས་ཚོགས་ཅིག་ཆགས་བསྡད་ཡོད་རེད། གྲོས་ཚོགས་དེ་འདྲ་ཅིག་གིས་ཨ་ནི་བོད་ཀྱི་གནད་དོན་ཐོག་ལོ་ཨ་ནི་ཅིག་གྲོས་ཆོད་གསལ་པོ་དང་ཞིབ་ཚགས་པོ་དང་ཤུགས་ཆེན་པོ་འདི་འདྲ་ཅིག་བཞག་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་ཀྱི་གནད་དོན་དེ་ཡུ་རོབ་ས་ཁུལ་ནང་ལོ་གནད་འགག་ག་ཚོད་བརྩི་གི་ཡོད་པ་དང་སེམས་ཁུར་ག་ཚོད་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་འདུག། ཨ་ནི་ཅིག་གི་བོད་ཀྱི་གནད་དོན་དེ་ད་ཅིག་གི་འཛམ་བུ་གླིང་འདི་ནང་ལོ་གནས་ཚུལ་མགོ་ཚོས་མཁན་དང་ཤེས་ཡོན་ཡོད་མཁན་དེ་ཚོ་གིས་བོད་ཀྱི་གནད་དོན་དེ་གལ་ཆེན་པོ་ག་ཚོད་བརྩི་གི་ཡོད་པ་དེ་ཡང་དེ་ནས་ཅིག་གི་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག། ད་ཛ་དྲག་གི་དཔལ་འབྱོར་གནས་སྟངས་ཀྱི་འོག་ལོ་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་གནས་ཚུལ་དཀའ་ངལ་མང་པོ་འདི་ག་ཅིག་འཕྲད་པའི་སྐབས་ལ་ཡིན་པ་ཡིན་ན་ཡང་བོད་ཀྱི་གནད་དོན་དེ་གནད་འགག་གཟིགས་ཏེ་ཨ་ནི་གྲོས་ཆོད་འདི་འདྲ་ཅིག་བཞག་ཐུབ་པ་དེ་ཡང་ཡུ་རོབ་གྲོས་ཚོགས་ནང་ལོ་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་ག་ཚོད་ཡོད་པ་དང་ཨ་ནི་གནད་འགག་ག་ཚོད་བཞག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་བསམ་གྱི་འདུག། ཡང་གཟའ་འཁོར་འདིའི་ནང་ལྷོ་ཀོ་རི་ཡའི་ནང་དུ་འཛམ་གླིང་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་འཚོགས་སྐབས་གདན་ཞུས་བོད་པའི་སྐུ་ཚབ་ལ་རྒྱ་ནག་གིས་རྙོག་གླེང་བཤད་པའི་དོན་རྐྱེན་བྱུང་ཡོད་པ་རེད། འཛམ་གླིང་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་26པ་དེ་ལྷོ་ཀོ་རི་ཡའི་ནང་པའི་ཇོ་ཁེ་ཆོས་བརྒྱུད་ཀྱི་ལྷོ་ཀོ་རི་ཡའི་ས་གནས་ཡོ་སིའོ་ནང་གཟའ་འཁོར་འདིའི་ནང་གོ་སྒྲིག་མགྲོན་གཉེར་གནང་སྐབས། འཛམ་གླིང་གི་ཡུལ་གྲུ་40ཙམ་ནས་འཛམ་གླིང་ནང་པའི་ཚོགས་མི་140ལྷག་ཆེད་བཅར་གནང་སྐབས། གདན་ཞུ་ཡོད་པ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཏུ་བཀའ་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས། མཚོ་སྣ་རིན་པོ་ཆེ་བཅས་ཕེབས་ཀྱང་། རྒྱ་ནག་གི་འཐུས་མི་རྙོག་གླེང་བྱུང་འཕྲལ་འགོ་ཁྲིད་པ་དང་མཉམ་ཞུགས་པར་སྟབས་མི་བདེ་བ་སོགས་མི་ཡོང་བའི་སླད་ཟམ་གདོང་རིན་པོ་ཆེ་ཚོགས་འདུར་ཆིབས་བསྒྱུར་གནང་མི་འདུག་ཀྱང་། དབུ་འབྱེད་ཉིན་མོ་རང་རྒྱ་ནག་གི་འཐུས་མི་ཚོས་བོད་ཀྱི་ཆོས་རིག་སྐུ་ཚབ་ཁག་མཇལ་བ་དང་ཁོང་རྣམ་པ་ཕྱིར་འཐེན་དགོས་པའི་སྡིགས་ར་བསྐུལ་འདུག། ཚོགས་འདུར་ཕེབས་མཁན་ལྷོ་ཀོ་རི་ཡའི་ནང་ཡོད་པའི་བོད་ཀྱི་ནང་པའི་ཆོས་ཚོགས་ཀྱི་ར་སྟོད་དགེ་བཤེས་བསོད་ནམས་རྒྱལ་མཚན་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གསལ་ལ། རྒྱ་ནག་གཞུང་གིས་ད་རྒྱ་ནག་སྐུ་ཚབ་ཡིན་ཟེར་ནས་རྒྱ་ནག་གྲྭ་པ་དེ་འདྲས་16 17ཞིག་སླེབས་ཤག། དེའི་ཐོག་ལ་ཀོ་རི་ཡ་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་འབྲེལ་ཡོད་མི་གཉིས་གསུམ་ཟེར་ནས་གང་ལྟར་མི་20ཙམ་ཡོད་པའི་སྐད་ཆ་བཤད་ཀྱི་འདུག། ཨ་ནི་ཚོགས་འདུ་སྒོ་འབྱེད་ཀྱི་ད་དང་པོ་ཡ་སྒོ་འབྱེད་མ་འབྱེད་སྐོར་ལ་ཡ་རུག་རུག་བྱས་ནས་ཚོགས་ཡོང་དུས་རྒྱ་ནག་སྐུ་ཚབ་དེ་ཚོ་གིས་ང་ཚོ་ད་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཨ་ནི་ཆོས་རིག་བཀའ་བློན་མཆོག་ཨ་ནི་ཕ་གིར་ཕེབས་ཡོད་པ་དང་མཐོང་ནས་དེ་དང་མཉམ་དུ་སྐུ་ཞབས་མཚོ་སྣ་རིན་པོ་ཆེ་འདུག་ཟེར་ནས་ཕེབས་ཡོད་པ་མཐོང་ནས་འགྲིག་གི་མེད་ཟེར་ནས་ཁོང་ཚོ་ལྷན་ཚོགས་དེ་གི་ད་ཚོགས་གཙོ་དང་དེ་ཚོགས་གཞོན་དེ་ཚོ་ལ་ཡ་ཁོང་ཚོ་ཁ་མཆུ་རེ་བརྒྱབ་ནས་ཨ་ནི་ཁོང་ཚོ་ཕལ་ཆེར་རྒྱ་མི་ལ་མ་ལྟོས་རང་ལྟོས་རེད་ཅེས་ཁོང་ཚོ་ཚོགས་གཙོ་ཚོགས་གཞོན་དེ་ཚོ་ཚང་མ་ཁོང་ཚོ་རྒྱ་མི་གིས་བསླུས་ཚར་ཤག་ཟེར་གི་འདུག། ཨ་ནི་ཁོ་རང་རྒྱ་མི་ག་ལབ་ལ་དེ་ལ་ཕར་ཅིག་ཕྱོགས་འགྲོ་མཁན་རེད་བྱས་ནས་ཨ་ནི་ཁོང་ཚོ་ཡོང་ནས་མར་ཅིག་དཔེ་ལས་མར་ཕེབས་པའི་དོན་དག་རེད་བྱས་ནས་ཨ་ནི། དེ་རྗེས་གསོལ་ཚིགས་ཀྱི་བར་གསེང་རྗེས་སུ་ཀོ་རི་ཡའི་ནང་པའི་དབུ་ཁྲིད་ཇི་ནོག་སི་མིན་སོགས་པས་བོད་པའི་སྐུ་ཚབ་ཚོར་ཡར་ཕེབས་དགོས་པ་གསུངས་པའི་རྗེས་ཀྱི་གནས་ཚུལ་ར་སྟོད་དགེ་བཤེས་བསོད་ནམས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བར། མི་གིས་དེ་ང་ཚོ་ཡི་གེ་བསྡད་ཡོད་པ་མཐོང་ཙང་རྒྱ་མི་གིས་ད་འགོ་ཁྲིད་ཚོ་ཁོང་ཚོ་ཡི་སྣེ་ཁྲིད་མཁན་དེ་གྲྭ་པ་རེད་མི་འདུག། ཁོང་ཚོ་གསུམ་ཞིག་དེ་གྲྭ་པ་རེད་མི་འདུག། ཏོག་ཙམ་ཡར་མར་རྒྱུགས་ནས་དེ་ཡོང་ན་འགྲིག་མེད། ཁོང་ཚོ་དེ་མར་བཏང་དགོས་ཡོད་ཟེར་ནས་ངོ་རྒོལ་རེ་བྱས་ཞུ་བ་རེ་བྱས་ནས་ཨ་ནི་དེ་སྐུ་ཞབས་དེ་གིས་ཁོང་ཚོ་ང་ཚོ་མར་འགྲོ་ཤོག་ཟེར་ལབ་ཐུབ་ཀྱི་མ་རེད། འགྲོ་དགོས་ཡིན་ན་ཁྱོད་རང་ཚོ་འགྲོ་ཤོག་ཟེར་ནས་ཤུགས་ཆེན་པོ་གསུངས་བཞག། དེ་གསུངས་ལ་བརྟེན་ནས་ད་དེ་འོག་ཏུ་བ་ཁོང་ཚོ་ད་དེ་གི་མཛད་སྒོ་ཚོགས་བསྡད་ཡོད་རེད། སྐུ་མཆེད་བཅས་པས་དེ་པས་ཚོགས་བསྡད་པའི་སྒང་ལ་རྒྱ་མི་དེ་རིགས་ལ་ཟིང་རེ་རེ་བྱས་ནས་ཆ་ཚང་མར་འགྲོ་བཞག་སོང་། མར་འགྲོ་ནས་ང་ཚོ་ནི་ད་དེ་མཛད་སྒོ་དེ་མ་དབུ་འབྱེད་ཀྱི་མཛད་སྒོ་མ་ཚར་བར་དུ་ཆ་ཚང་ཡི་གེ་ཡར་ལྷོད་ལྷོད་བྱས་དེ་ཡར་རག་སོང་། བྱས་ནས་དེའི་སང་ཉིན་ད་ག་རང་ལ་ཞོགས་ཀ་ཆུ་ཚོད་6་པ་ལ་རྒྱ་མི་གི་དེ་སྐུ་ཚབ་དང་འདི་བྱས་ནས་མི་20་ཙམ་ཁོ་རང་ཚོ་ཚང་མ་ཐོན་འགྲོ་ད་བུད་པ་རེད། ད་ཚོགས་འདུ་ནས་ད་དཔེ་ཐོན་འགྲོ་རེད་ད། 1950་ལོར་སི་རི་ལང་ཀའི་ནང་ཚོགས་ཆེན་དང་པོ་ཚོགས་ཏེ་ཡོད་པའི་འཛམ་གླིང་ནང་པའི་ལྷན་ཚོགས་སུ་རྒྱ་ནག་གི་འཐུས་མི་ཚོའི་གནང་ཕྱོགས་དང་རེས་གཟའ་ལྷག་པའི་ཉིན་ད་དུང་ཕྱིར་འཐེན་བྱས་པ་སོགས་ལ། ལྷོ་ཀོ་རི་ཡའི་ནང་པའི་ཇོ་དགེ་ཆོས་བརྒྱུད་ཀྱིས་རྒྱ་ནག་གི་ཆོས་ཕྱོགས་ཀྱི་དོན་དག་ཁོ་ན་གཅིག་སྲིད་དོན་བཟོས་པ་དང་། གུས་བརྩི་མེད་པའི་གནང་ཕྱོགས་དེ་དག་ལ་ཤིན་ཏུ་ནས་བློ་ཕམ་ཆེན་པོ་བྱུང་བ་དང་། རྒྱ་ནག་གིས་དགོངས་དག་ཐུགས་བདེན་ཞུ་དགོས་པ་གསུངས་ཡོད་པ་གསར་འགྱུར་བརྒྱུད་ལམ་ནང་ཐོན་འདུག། དེ་སྔ་འབར་མའི་སྲིད་གཞུང་གི་བཙོན་པ་དང་ད་ཆ་འབར་མའི་གྲོས་ཚོགས་བར་འདེམས་བསྐོ་བྱུང་བའི་འབར་མའི་མང་གཙོའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་ཡིས་གཟའ་འཁོར་འདིའི་ནང་ཡུ་རོབ་ཏུ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེང་སང་འབར་མའི་མང་གཙོའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་ཡུ་རོབ་ཡུལ་གྲུའི་ནང་ཟླ་བ་ཕྱེད་ཀ་ཙམ་གྱི་རིང་གཟིགས་སྐོར་གནང་བཞིན་པ་རེད། ཁ་སང་ཐོག་མར་གྲོང་ཁྱེར་ཇི་ནི་ཝར་འབྱོར་སྐབས་རྒྱལ་སྤྱིའི་ངལ་རྩོལ་ཚོགས་པར་གཏམ་བཤད་གནང་སྐབས་ཁོང་གིས། ཚོགས་པ་དེ་ནི་ངལ་རྩོལ་བའི་ཐོབ་ཐང་སྲུང་སྐྱོབ་བྱ་ཆེད་སྣེ་ཁྲིད་མཁན་ཞིག་དང་། འབར་མའི་འབྲེལ་ཡོད་ཚོགས་པའི་དབར་དོན་དང་ལྡན་པའི་འབྲེལ་བ་བྱུང་ཡོད་རེད་ཅེས་གསུངས་ཏེ་བསྔགས་བརྗོད་གནང་འདུག། སུའུ་ཙི་ལན་རུ་གཟིགས་སྐོར་ཕེབས་བཞིན་པ་དང་། དེ་བཞིན་ནོར་ཝེ་དང་དབྱིན་ཡུལ། ཨའི་ལན་དང་ཧྥ་རན་སི་རུ་ཕེབས་རྒྱུ་དང་། གཟིགས་སྐོར་དེའི་བརྒྱུད་ཁོང་ལ་རྒྱལ་སྤྱིའི་ཚོགས་པ་དང་གསར་ལམ་སོགས་ནས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ཁ་སང་ཁོང་གིས་གཏམ་བཤད་གནང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དྲག་པོའི་དབང་སྒྱུར་འོག་ཟུར་དུ་གནས་པའི་ཁོང་གི་རྒྱལ་ཁབ་ལ་འབྲེལ་བ་གནང་རྒྱུའི་ཐབས་ཤེས་གནང་བཞིན་པར་དགའ་བསུ་ཞུས་དོན། I think the international community ངའི་རྒྱལ་ཁབ་འབར་མ་དེ་རྒྱལ་སྤྱིའི་སྤྱི་ཚོགས་དང་མཐུན་པའི་རྒྱལ་ཁབ་ཞིག་ཆགས་རྒྱུར་རྒྱལ་སྤྱི་ནས་ཐབས་ཤེས་ཞེ་དྲག་གཏོང་བཞིན་ཡོད་པ་བསམ་གྱི་ཡོད། ད་ཆ་ང་ཚོའི་རྒྱལ་ཁབ་ཀྱིས་དེར་ཡ་ལན་མ་ནོར་བ་སྤྲད་རྒྱུར་རག་ལས་ཀྱི་རེད་ཅེས་གསུངས་འདུག། འབར་མ་ནང་ངལ་རྩོལ་བའི་ཐོབ་ཐང་ཡག་ཏུ་གཏོང་ཆེད་ཁྲིམས་གསར་པ་བཟོས་ཡོད་པ་དང་། 2015་མ་འགྱངས་བར་རྒྱལ་ཁབ་ནང་བཙན་དབང་ཐོག་ངལ་རྩོལ་བསྐུར་རྒྱུ་མཚམས་འཇོག་རྒྱུར་འབར་མ་གཞུང་གིས་ཁས་ལེན་བྱས་པར་བརྟེན། ལྕམ་སུའུ་ཅི་གྲོང་ཁྱེར་ཇི་ནི་ཝར་མ་ཕེབས་ཙམ་གྱི་གོང་། རྒྱལ་སྤྱིའི་ངལ་རྩོལ་ཚོགས་པས་འབར་མ་ཡུལ་གྲུའི་མིང་གསར་པ་མེན་མར་ལ་འདས་པའི་ལོ་བཅུ་ཕྲག་མང་པོའི་རིང་དམ་དྲག་ཉེས་ཆད་བཀལ་བ་ཁག་ཅིག་ཕྱིར་འཐེན་བྱས་ཡོད་ཅིང་། དེ་བཞིན་ཁོང་གི་ལུང་པའི་ནང་གནས་སྟངས་མང་པོ་བཟང་དུ་ཕྱིན་ཡོད་པ་དང་། ཁོང་གི་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་ཆེད་འབྲེལ་ཡོད་ཚོགས་སྡེ་ཁག་ལ་སྐུལ་མ་གནང་འདུག། There's a wide range of reforms that could be undertaken in འབར་མ་ནང་ཕྱོགས་མང་པོ་ནས་བསྒྱུར་བཅོས་གཏོང་རྒྱུ་ཡོད་པས། མང་ཚོགས་ཀྱི་ཚོང་ཁེ་ཕན་ཡོད་པ་ཙམ་མིན་པར། ང་ཚོའི་མི་མང་ལ་ཕན་པའི་མ་རྩ་ཡུན་གནས་ཐུབ་པ་ཞིག་བཙུགས་དགོས་རྒྱུ་དང་། དམངས་གཙོའི་ཆབ་སྲིད་ལམ་ལུགས་དང་མཐུན་པའི་ཡར་རྒྱས་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱས་ཏེ། ང་ཚོའི་རྒྱལ་ཁབ་སླར་ཡང་བཟང་སྤྱོད་དང་ནུས་པ་ལྡན་པའི་རྒྱལ་ཁབ་ཁོངས་སུ་ཚུད་ཐུབ་པ་དགོས་གསུངས་པ་མ་ཟད། རྒྱལ་ཁབ་སུ་ཞིག་གིས་རང་གི་མི་མང་ཡོངས་རྫོགས་ལ་འདོད་པའི་རང་དབང་དང་། འཇིགས་སྣང་ལས་གྲོལ་བའི་རང་དབང་། མདོར་ན་གཞི་རྩའི་རང་དབང་སྤྲོད་མ་ཐུབ་ན། དོན་དམ་གྱི་ཡར་རྒྱས་ཡོད་རབས་བཤད་པའི་དབང་ཚད་མེད་ཅེས་གསུངས་འདུག། Genuine development until all its peoples can enjoy the basic freedoms, freedom from want and freedom from fear. གཟིགས་སྐོར་དེའི་སྐབས་ལྕམ་སུའུ་ཅི་ཨོ་སི་ལོ་གྲོང་ཁྱེར་དུ་ཕྱི་ལོ་1991་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་བྱ་དགའ་དངོས་སུ་བཞེས་རྒྱུ་དང་། དེ་བཞིན་ཨའི་ལན་ཡུལ་གྲུའི་གྲོང་ཁྱེར་ཌུབ་ལིན་དུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གཟེངས་རྟགས་བཞེས་རྒྱུ་དང་། དབྱིན་ཇིའི་གྲོས་ཚོགས་གོང་མ་དང་འོག་མ་གཉིས་སུ་གཏམ་བཤད་གནང་རྒྱུ་སོགས་མཛད་རིམ་ཡོད་པ་རེད། འཛམ་གླིང་ནང་དམངས་གཙོ་རྩོད་ལེན་པ་ཞིག་ལ་ཡོངས་གྲགས་ངོས་འཛིན་གནང་ས་དགུང་ལོ་66་ཕེབས་མཁན་འབར་མའི་ལྕམ་ཨང་སན་སུའུ་ཅི་ནི། དེང་དུས་ཀྱི་འབར་མ་རྒྱལ་ཁབ་བཙུགས་མཁན་དབྱིན་ཇིའི་མི་སེར་སྤེལ་ཡུལ་ལམ་ལུགས་ནས་རང་བཙན་རྩོད་མཁན་དམངས་དཔོན་ཨང་སན་གྱི་བུ་ཕྲུག་ཡིན་པ་དང་། རང་གི་ཕ་ལྟར་རྒྱལ་ཁབ་ཀྱི་དྲག་པོའི་དབང་སྒྱུར་ལ་གདོང་ལེན་བྱས་པར་བརྟེན། མི་ལོ་20་ཙམ་བཟང་བཙོན་དུ་བཞུགས་དགོས་བྱུང་སྟེ། མཐར་ལོ་2་གོང་རང་དབང་ཐོབ་པ་རེད། Insurance we have against any kind of reversal. གཟའ་འཁོར་འདིའི་ནང་རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱི་འཐབ་ཇུས་ཐོག་གི་ཆེས་མཐོའི་ཚོགས་འདུ་ཚོགས་ཡོད་པ་དང་། དེ་སྐབས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀྲི་ཤ་ནས། རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱི་རྒྱལ་འབྲེལ་ནི་དུས་རབས་21་པའི་ནང་འཛམ་གླིང་གི་རྒྱལ་འབྲེལ་གལ་གནད་ཆེ་ཤོས་ཆགས་ཉེན་ཡོད་པ་གསུངས་ཡོད་པ་རེད། ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁེ་ཉིན་གཟའ་ལྷག་པའི་ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་འགོ་འཛུགས་བྱུང་བའི་ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱི་མཐོ་རིམ་རིམ་པའི་འཐབ་ཇུས་ཀྱི་གྲོས་མོལ་ཚོགས་འདུ་དེ་ནི། དུས་རབས་21་པའི་ནང་གལ་གནད་ཆེ་ཤོས་ཀྱི་རྒྱལ་སྤྱིའི་འབྲེལ་ལམ་གྱི་སྒོ་མོ་ཕྱེས་པ་ཞིག་ཆགས་ཀྱི་ཡོད་ཅེས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀྲི་ཤ་ན་ཡིས་གསུངས་ཡོད་པ་རེད། The strategic dialogue is a unique opportunity. གྲོས་མོལ་འདི་ནི་ང་ཚོའི་རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་ལམ་ཆེས་བཟང་པོ་ཡོད་པ་འདིའི་ནང་གི་མཐུན་ཕྱོགས་ཀྱི་ལས་དོན་ནང་མཉམ་རུབ་བྱེད་པའི་གོ་སྐབས་ཁྱད་པར་ཅན་ཞིག་རེད། ང་ཚོས་འཛམ་གླིང་གི་འཐབ་ཇུས་འབྲེལ་ལམ་གོང་མཐོར་གཏོང་ཕྱོགས་ཐད་གྲོས་འཆམ་བྱུང་བ་དེ་ཚོ་ནི་དུས་རབས་21་པའི་ནང་གི་གལ་གནད་ཆེ་ཤོས་ཀྱི་ལས་དོན་དུ་གྱུར་སྲིད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཧི་ལ་རི་ཁི་ལིན་ཊོན་གྱིས་ཀྱང་ཨ་མི་རི་ཀ་དང་རྒྱ་གར་བར་གྱི་འབྲེལ་ལམ་ཇེ་བཟང་དུ་གྱུར་ཡོད་པ་མ་ཟད། ད་དུང་ཡང་མུ་མཐུད་དེ་འབྲེལ་ལམ་བཟང་པོ་འཇོག་གལ་ཡིན་པའི་འགྲེལ་བརྗོད་གནང་འདུག། To grow and prosper, we both need open, free, fair, and transparent global economic systems. ལས་དོན་གོང་འཕེལ་དང་ཕུན་སུམ་ཚོགས་པ་ཞིག་ཡོང་བར་ཕྱོགས་ཕན་ཚུན་གཉིས་ཀ་ནས་བློ་རྒྱ་ཡངས་པོ་དང་རང་དབང་ལོངས་སྤྱད་པའི་ཐོག་ནས་འཛམ་གླིང་གི་ནོར་སྲིད་དཔལ་འབྱོར་མ་ལག་ནང་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཐོག་ནས་ལས་དོན་གཉེར་དགོས་ཀྱི་རེད། ང་ཚོའི་རྒྱལ་ཁབ་གཉིས་ཀ་ལྷོ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་བདེ་འཇགས་དང་བརྟན་ལྷིང་ཡོང་བ་བྱེད་འདོད་ཡོད་པ་དང་། དེ་བཞིན་ལྟ་བ་ཐལ་ལྷུང་གི་དྲག་སྤྱོད་ལ་གདོང་ལེན་དང་གཞན་ཡང་འཛམ་གླིང་གི་དཀའ་ངལ་ལ་གདོང་ལེན་བྱེད་རྒྱུར་རྒྱལ་སྤྱིས་མཉམ་ལས་བྱེད་དགོས་གལ་ཡིན་པར་ངོས་འཛིན་བྱེད་མཁན་གཅིག་མཚུངས་རེད། དེ་བཞིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་ཀྱང་། རྒྱ་གར་གྱིས་མ་རྩ་འཛུགས་འཇོག་པའི་གདེང་འཇོག་སླར་ཡང་ཐོབ་པ་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། ད་རེས་ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱི་འཐབ་ཇུས་ཀྱི་གྲོས་མོལ་ཚོགས་འདུ་འདི་ནི། རྒྱ་གར་ནང་འཕྲུལ་རིག་ཉོ་སྒྲུབ་ཐོག་སྲིད་ཇུས་གསར་པ་ལག་བསྟར་བྱེད་བཞིན་པའི་ཐོག་ལ་ཕྱི་རྒྱལ་གྱི་ཚོང་པ་ཚོས་དབྱེ་འབྱེད་ཀྱི་དོགས་ཟོན་བྱེད་བཞིན་པ་དང་། རྒྱ་གར་ནང་མ་རྩ་འཛུགས་འཇོག་བྱེད་མཁན་དང་ཚོང་འབྲེལ་བྱེད་མཁན་ཇེ་ཉུང་དུ་ཕྱིན་ཏེ། རྒྱ་གར་གྱི་དངུལ་ལོར་རུ་པི་ཡི་འཛའ་ཐང་ནི་ཆེས་དམའ་ཤོས་སུ་སླེབས་པ་སོགས་ཀྱི་གནས་སྟངས་བྱུང་བའི་རྗེས་ལ་ཚོགས་པ་ཞིག་ཆགས་ཀྱི་ཡོད་པ་རེད། དེང་སྐབས་འཛམ་གླིང་ནང་དམར་ཤོག་གི་རྒྱལ་ཁབ་རེ་གཉིས་ལས་ལྷག་མེད་རུང་དམར་ཤོག་ལམ་ལུགས་འོག་ཏུ་མི་མང་ས་ཡ་མང་པོའི་ཚེ་སྲོག་ཤོར་ཡོད་པ་མ་ཚད། ད་དུང་མི་མང་ས་ཡ་མང་པོ་དམར་པོའི་ལམ་ལུགས་འོག་ཏུ་དཀའ་ངལ་མྱོང་དགོས་ཀྱི་ཡོད་པ་དེར་ཨ་རི་ནང་ཡོད་པའི་གནད་ཡོད་མི་སྣ་ཁག་ཅིག་གིས་གཟའ་འཁོར་འདིའི་ནང་དྲན་གསོ་བྱས་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཉེ་འགྲམ་དུ་ཡོད་པའི་དམར་པོའི་ལམ་ལུགས་འོག་ཏུ་སྡུག་བསྔལ་མྱོང་མཁན་གྱི་ཆེད་དུ་བཟོས་པའི་དྲན་གསོའི་ལྟེ་གནས་དེ་བཙུགས་ནས་ལོ་5་ཕྱིན་པའི་དུས་དེར། རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་དེ་སྔའི་དམར་ཤོག་གི་རྒྱལ་ཁབ་ཁག་ཅིག་གི་གཞུང་ཚབ་མི་སྣ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ཚོགས་པའི་འཐུས་མི་སོགས་ཀྱི་མི་སྣ་ཁག་ཅིག་འདུ་འཛོམས་བྱས་ཏེ། དམར་པོའི་ལམ་ལུགས་འོག་ཏུ་འདས་གྲོངས་སོང་བའི་མི་མང་ས་ཡ་མང་པོར་དྲན་གསོ་བྱས་འདུག། འདུ་འཛོམས་དེའི་སར་དེ་སྔའི་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་སྐུ་ཞབས་རམ་སི་ཕེལ་མཆོག་གིས། I believe that China's one child policy is the དེང་སྐབས་འཛམ་གླིང་ནང་དམར་ཤོག་གི་རྒྱལ་ཁབ་རེ་གཉིས་ལས་ལྷག་མེད་ན་ཡང་། རྒྱལ་ཁབ་དེ་ཚོའི་ནང་མི་མང་ཁྲི་ཕྲག་མང་པོ་ད་དུང་ལམ་ལུགས་འདིའི་འོག་ལ་མུ་མཐུད་ནས་དཀའ་ངལ་མྱོང་བཞིན་ཡོད་པ་གསུངས་འདུག། We must not forget that millions around སྐུ་ཞབས་རམ་སི་ཕེལ་གྱིས་ང་ཚོས་བརྗེད་མི་རུང་བ་ཞིག་ལ། དམར་ཤོག་འོག་དཀའ་སྡུག་མྱོང་མཁན་ཚོས་ཨ་མི་རི་ཀ་ནི་ཁོང་ཚོའི་རེ་བའི་སྒྲོན་མེ་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། ཡང་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་ངལ་རྩོལ་བསྒྱུར་བཀོད་ཐེབས་རྩ་ཁང་གི་འགན་འཛིན་སྐུ་ཞབས་ཧེ་རི་ཝུ་ཡང་འདུ་འཛོམས་འདིར་ཕེབས་ཡོད་འདུག་པས། ཁོང་གིས། 我觉得共产主义国家这个制度啊，现在已经 དམར་པོའི་ལམ་ལུགས་དེ་ནི་དེང་སྐབས་འཛམ་གླིང་ཁྱོན་ཡོངས་ནང་མཇུག་སྒྲིལ་ཡག་གི་དུས་ཚོད་ཞིག་ལ་སླེབས་ཡོད་ལ། རྒྱལ་ཁབ་གང་འདྲ་ཞིག་གི་ནང་དུ་ཡིན་ན་ཡང་སྲིད་དབང་སྒེར་གཅོད་བྱེད་མཁན་ཚོར་མདུན་ལམ་ཡོད་མ་རེད་ཅེས་གསུངས་འདུག། འདུ་འཛོམས་སར་དེ་སྔའི་དམར་ཤོག་གི་རྒྱལ་ཁབ་ཡིན་པའི་ཧང་ག་རི་དང་བྷལ་གྷེ་རི་ཡ། རོ་མེ་ནི་ཡ་སོགས་ཀྱི་གཞུང་ཚབ་ཁག་ནས་དམར་ཤོག་ལམ་ལུགས་འོག་ཏུ་འདས་གྲོངས་སོང་བ་ཚོར་དྲན་གསོའི་མེ་ཏོག་ཕུལ་ཡོད་པ་དང་། ཡང་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་བོད་ནང་གི་ངལ་རྩོལ་བསྒྱུར་བཀོད་སྐོར་གྱི་ཚོགས་འདུར་ཕེབས་པའི་བོད་མི་སྲིད་དོན་བཙོན་པ་གནང་མྱོང་ཡོད་མཁན་ཁག་ཅིག་གིས་ཀྱང་དྲན་རྟེན་ཁང་དེར་མེ་ཏོག་ཕུལ་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་བ་སོགས་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ད་དུས་ཚོད་འགའ་ཞིག་གི་སྔོན་ལ་སླེབས་པའི་གསར་འགྱུར་ཁག་གི་ནང་དུ་གནས་ཚུལ་ཐོན་པ་ལྟར་ན། མདོ་སྨད་གཅན་ཚ་ས་ཁུལ་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། ངོ་རྒོལ་བྱེད་སྟངས་དེ་ཡང་རང་ལུས་མེར་སྲེག་གི་ངོ་རྒོལ་ཅིག་ཡིན་པ་དང་། ད་ལྟ་གཅན་ཚ་ས་ཁུལ་དུ་སྔར་ལས་དམ་དྲག་ཤུགས་ཆེན་པོ་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་པ་རེད། དེ་གི་སྐོར་ནས་ང་ཚོས་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་རྒྱུན་ལས་དང་ཕ་ཡུལ་མདོ་སྨད་གཅན་ཚ་ནས་ཡིན་པ་ད་དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ནས་ཨ་ཁུ་རོང་བོ་བློ་བཟང་སྙན་གྲགས་ལགས། ད་ལྟ་འདི་གཅན་ཚ་ས་ཁུལ་དུ་རང་ལུས་མེར་སྲེག་གི་ངོ་རྒོལ་བྱུང་བའི་གནས་ཚུལ་ཞིག་ཐོན་འདུག། གནས་ཚུལ་དེ་གི་སྐོར་ནས་གནས་ཚུལ་དེ་གི་བྱུང་རིམ་དེ་ད་ཁྱོད་རང་ཚོས་རྒྱུས་ལོན་བྱས་པ་ལྟར་ན་ག་འདྲ་ག་འདྲ་ཅིག་ནས་བྱུང་འདུག་ད་ངོ་སྤྲོད་ཅིག་གནང་ན། ལགས། པད་མ་རྡོ་རྗེ་ལགས། ད་ལྟ་མདོ་སྨད་གཅན་ཚ་ལ་དེ་རིང་ཕྱི་ཚེས་15་གི་ཞོགས་པའི་ཆུ་ཚོད་6་པ་ཡས་མས་ཅིག་ལ། ད་ལྟ་གཅན་ཚ་ཐང་གི་གཅན་ཚ་ཐང་ཤང་ཨ་ནི་ལོ་བ་སྡེ་བ་ནས་ཡིན་པ། ཨ་ནི་མཚན་ལ་རྟ་མགྲིན་ཐར་ཟེར་གི་འདུག། ད་ཡོངས་གྲགས་འབོད་སྟངས་བྱས་པ་ཡིན་ན་ཨ་ནི་རྟ་ཐར་རྟ་ཐར་ཟེར་ཡ་དེ་རེད་ཤག། ཨ་ནི་ཁོང་དགུང་ལོ་59། དེ་འདྲ་ཅིག་ཡིན་པ་བཅས། ཨ་ནི་དེ་ཁོང་གིས་ད་ལྟ་གཅན་ཚ་རྫོང་གི་དྲག་ཆས་ཉེན་རྟོག་གི་སྒོ་འགྲམ་ལ་ད་ནང་ཞོགས་ཀས་ད་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་བྱེད་ཡག་གི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་བྱས་བྱས་ཨ་ནི་འདུག་སེ་བྱས་ནས་ད་སྐུ་གྲོངས་པའི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་ལ། ལགས་སོ། ན་ད་རྟ་མགྲིན་ཐར་ལགས་སྐུ་གྲོངས་ཟིན་པའི་གནས་ཚུལ་ཞིག་ཐོན་ཡོད་ན། དེ་ཁོ་རང་གི་སྐུ་ཕུང་དེ་ད་ལྟ་ག་རེ་ཅིག་བྱས་ཡོད་ན། རྒྱ་ནག་གཞུང་གིས་ད་ཕར་བཙན་འཕྲོག་བྱས་ནས་ཕར་ཁུར་ཚར་ཡིན་ན། ཡང་ན་ཕྱིར་ར་ནང་མི་ཚོ་རྩིས་སྤྲོད་བྱས་ཚར་བ་ཡིན་ན། སྤྱིར་བཏང་ད་ནང་ཞོགས་ཀས་ཁོང་གིས་མེ་སྲེག་བཏང་དུས་སྐབས་ལ་གྲ་སྒྲིག་གལ་ཆེན་བྱས་ཤག་ཞོགས་ཀས་ཨ་ནི་ནང་ལ་ཨ་ནི་ཁོ་མཆོད་མེ་ཕུལ་ཡ་དང་ཨ་ནི་མཆོད་པ་ཕུལ་ཡ་ལ་སོགས་པའི་གནས་ཚུལ་དེ་འདྲ་བྱས་རྗེས། དེའི་རྗེས་ལ་རྫོང་ཐོག་ཏུ་ཕྱིན། ད་ད་ལྟ་ཁོ་མེ་སྲེག་བཏང་ས་གི་ས་ཁུལ་ད་ས་ཆ་དེ་ས་གནས་དེ་རང་ལ་ཕྱིན་རྗེས། ཨ་ནི་ཁོང་གི་གཟུགས་པོ་གི་ཐོག་ལ་ཨ་ནི་གསང་བེར་དཀྲིས་རྗེས། ཨ་ནི་གསང་བེར་དཀྲིས་པ་དེའི་སྟེང་ལ་སྤྱི་ཁོག་གི་འདམ་ཨ་ནི་ས་སྣུམ་མང་པོ་གཏོང་རྗེས། ཨ་ནི་དེ་འདྲ་བྱས་ནས་ཨ་ནི་ཁོ་ཕྱིན་རྗེས་ཨ་ནི་ཕར་ལ་རང་ལུས་མེ་སྲེག་བཏང་པ་དེ་འདྲ་རེད་བསྡད་ཤག་དེ་བྱས་དུས་ཨ་ནི་སྐབས་དེ་ག་རང་ལ་མེ་སྲེག་བཏང་པ་དེའི་ཐོག་ནས་སྐུ་དེ་ག་རང་ལ་གྲོངས་པའི་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ཁོང་ཨ་ནི་སྐུ་ལུས་མེ་སྲེག་བཏང་པའི་སྐབས་ལ་མེ་འབར་བཞིན་པའི་གནས་སྟངས་དེའི་ཐོག་ལ་ཨ་ནི་རྒྱ་ནག་གི་དྲག་ཆས་ཉེན་རྟོག་དམག་མི་ཡོང་བྱས་མེ་བསད། ཨ་ནི་དེ་འདྲ་བྱས་ནས་སྐུ་ཕུང་དེ་བཙན་འཁྱེར་བྱས་ཤག་ཨ་ནི་བཙན་འཁྱེར་བྱས་པའི་སྐབས་ལ་ཨ་ནི་ད་རྫོང་གི་དགོན་པ་ཁག་གི་དགེ་འདུན་པ་དང་ད་ནང་བཞིན་གྱི་ཉེ་འཁོར་གྱི་གྲོང་སྡེ་ཁག་གི་ཨ་ནི་མང་ཚོགས་དེ་ཚོ་ཡོང་བྱས། ཨ་ནི་ཁོང་གི་སྐུ་ཕུང་དེ་ཕྱིར་ར་རྩིས་སྤྲོད་བྱེད་དགོས་ཀྱི་ཡོད། ནང་མི་ལ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་ཟེར་བྱས། ཨ་ནི་དྲག་ཆས་ཉེན་རྟོག་གི་སྒོ་འགྲམ་གྱི་མདུན་ལ་མཆོད་མེ་ཕུལ་ཡ་དང་། ད་ནང་བཞིན་གྱི་རྫོང་སྲིད་གཞུང་གི་མདུན་ལ་མཆོད་མེ་ཕུལ་ཡ་ལ་སོགས་པའི་ཨ་ནི་དེ་འདྲའི་གི་གནས་སྟངས་བྱས། སྐད་འབོད་བྱེད་ཡ་ལ་སོགས་པའི་དེ་འདྲའི་གནས་སྟངས་བྱས་བསྡད་ཤག་དེའི་རྗེས་ལ་ཁོང་གི་སྐུ་ཕུང་དེ་ཕར་ཨ་ནི་ཁོང་ཚོས་བཙན་འཁྱེར་བྱས་པའི་རྗེས་ལ་ཨ་ནི་མང་ཚོགས་ཀྱི་དུས་སུ་ད་མི་འདོད་པའི་རྣམ་འགྱུར་མང་པོ་ཅིག་བསྟན་པ་ཡིན་ཙང་། ཨ་ནི་ཚུར་འཁྱེར་ཡོང་བྱས། ཨ་ནི་ནང་མི་ལ་རྩིས་སྤྲོད་བྱས། ཨ་ནི་དེ་འདྲ་བྱས་ནས་ཡར་གཅན་ཚ་ཐང་ཤང་ལ་ཡར་ཨ་ནི་གདན་འདྲེན་ཞུས་ཤག་གཅན་ཚ་ཐང་ལ་གདན་འདྲེན་ཞུས་བྱས། ཨ་ནི་དེའི་ཁ་ཐུག་དེ་བ་ལ་ཨ་ནི་མང་ཚོགས་ཀྱིས་སྐད་འབོད་བྱས་པ་ཡིན་ཙང་། ད་མི་མང་གིས་ཨ་ནི་ཁོ་གི་ད་ལྟ་རྟ་མགྲིན་ཐར་ལགས་ཀྱི་ཅིག་ཁོ་སྙིང་སྟོབས་དང་ཨ་ནི་མཛད་སྤྱོད་དེ་ཚོ་ཧ་ལས་བྱས། ད་གུས་བརྩི་མཚོན་ཡག་གི་ཆེད་དུ་ཨ་ནི་ཚུར་གདན་འདྲེན་ཞུས་བྱས། ང་ཚོས་ཨ་ནི་ལྟ་དགོས་ཀྱི་ཡོད་ཟེར་བྱས། ཨ་ནི་མར་རྫོང་ཐོག་ལ་གདན་འདྲེན་ཞུས། ཨ་ནི་དེ་དུས་སྐབས་ལ་ད་རྒྱ་ཆེའི་སེར་སྐྱ་མང་ཚོགས་ཚང་མས་ཁ་བཏགས་སྒྲོན་འབུལ་ཞུ་ཡ་ལ་སོགས་པ། ཨ་ནི་ནང་མི་ལ་གུས་བརྩི་འཚམས་འདྲི་ཞུ་ཡ་ལ་སོགས་པ། སེམས་གསོ་བཏང་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཐོན་གོ་བསྡད་ཀྱི་འདུག་ལ། ལགས་སོ། ནས་ཨ་ཁུ་བློ་བཟང་སྙན་གྲགས་ལགས། ད་གོང་དུ་ཁྱེད་ཀྱིས་གསུངས་པ་ངོ་སྤྲོད་ཞུས་པ་ནང་བཞིན་དུ་ཅིག་སྐུ་ཕུང་གདན་འདྲེན་ཞུ་ཡ་དང་ཁ་བཏགས་འཐེན་ཡ་དེ་ཚོ་ཚང་མ་ང་རང་ཚོ་དུས་ཚོད་འགའ་ཞིག་གི་སྔོན་ལ་རག་པའི་ད་བརྙན་པར་དང་འདྲ་པར་དེ་ཚོ་ནང་དུ་གསལ་བོར་མཐོང་ཡ་འདུག་ཅིག་བྱས་ན་བརྙན་པར་འདྲ་ད་རག་སྲིད་ཀྱི་རེད། ཡིན་ན་ད་རག་བར་དུ་དེ་རྟ་མགྲིན་ཐར་ལགས་ཀྱིས་ཅིག་ཞལ་ཆེམས་བཞག་ཡོད་ཡ་དང་། ཡང་ན་ནམ་རྒྱུན་དུ་ད་མི་གཞན་དག་དང་སྐད་ཆ་བཤད་པའི་སྐབས་སུ་ད་ཅིག་ཁོ་རང་གི་བསམ་བློ་དང་། ཡང་ན་ཁོ་རང་གི་ད་འདི་ར་ཅིག་ནས་རང་ལུས་མེར་སྲེག་བཏང་དགོས་ཡ་གི་ད་རྒྱུ་མཚན་ག་རེ་ཡིན་པ་དེ་གི་སྐོར་ནས་གནས་ཚུལ་འདྲ་འདྲ་ཅིག་དེ་ཟིག་ཅིག་གོ་ཡོད་ན། ད་ལྟ་གནས་ཚུལ་འབྱོར་བ་གཞིར་བཟུང་བྱས་པ་ཡིན་ན། འདི་འདྲ་གསུང་གི་འདུག་སྤྱིར་བཏང་ཁོང་དེའི་སྔོན་ལ་ཨ་ནི་ཅིག་ཁོ་དགོན་པ་གྲྭ་ཚང་ཁག་དང་དེ་འདྲའི་གནས་སྐོར་ལ་ཕྱིན་ཤག་གནས་སྐོར་ལ་ཕྱིན་བྱས། ཨ་ནི་གནས་སྐོར་དེ་བ་ལ་ཨ་ནི་ས་ཆ་ག་ས་ག་བ་གཞན་དག་ས་ཆ་རྔ་བ་ས་ཆ་དང་དེ་བ་ལ་མགོ་ལོག་ས་ཆ་དང་དེ་བ་ལ་རང་ལུས་མེར་སྲེག་བཏང་བྱས། ཨ་ནི་ཁོ་ཚོ་གི་མངོན་འདོད་དེ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དང་། བོད་ཀྱི་ཆོས་དང་རིག་གཞུང་ལ་རང་དབང་དགོས་ཡ་དང་། བོད་མི་རིགས་ལ་རང་དབང་དགོས་ཡ་དང་། དེ་འདྲའི་གི་ཆེད་དུ་ད་སྐུ་སྲོག་བློས་བཏང་བྱས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་འདྲའི་མང་པོ་ཅིག་གོ་བསྡད་ཤག་གོ་བྱས་དེ་ནས་མར་ནང་ཡོང་དུས་སྐབས་ལ་ད་ཁོང་རང་ལུས་མེར་སྲེག་མ་བཏང་གི་སྔོན་ལ་མར་རྫོང་ཐོག་ལ་ཡོང་བྱས་ཁོང་གི་ཚ་བོ་ཅིག་རྫོང་གི་སློབ་གྲྭ་ལ་འགྲོ་བཞིན་པ་དེ་ལྟ་རྟོག་བྱས་བྱས། ཨ་ནི་དེ་འདྲའི་བསྡད་བསྡད་ཤག་དེ་དུས་སྐབས་ལ་གཡས་གཡོན་གྱི་མི་དེ་ཚོ་བཀའ་མོལ་གནང་དུས་སྐབས་ལ། ཨ་ནི་ས་ཆ་གཞན་དག་ཁག་དེ་བ་ལ་ཨ་ནི་དེ་འདྲའི་བྱས་ནས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དང་། བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ཡ་ལ་སོགས་པའི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་རླབས་ཆེན་པོ་ཞེ་པོ་རེད། ད་དེ་ཚོ་ཧ་ཅང་གི་རྗེས་སུ་ཡི་རང་གི་གནས་རེད་ཟེར་བྱས་ཁོ་གི་ཧ་ཅང་གི་བློ་ལ་འཇུག་པ་དང་། དེ་ཚོ་ལ་རྗེས་སུ་ཡི་རང་བྱས་པའི་བཀའ་མོལ་དེ་མང་པོ་གནང་ཤག་ཨ་ནི་དེའི་གཞིར་བཟུང་བྱས་བྱས། ཨ་ནི་དེ་ད་ནང་ཞོགས་ཀས་ཨ་ནི་ཕྱི་ཚེས་15་གི་ཞོགས་ཀས་ཆུ་ཚོད་6་པ་ཡས་མས་ཅིག་ལ་ཨ་ནི་ཁོ་དྲག་ཆས་ཉེན་རྟོག་དམག་དཔུང་གི་ཨ་ནི་ལས་ཁུངས་ཀྱི་མདུན་ལ་རང་ལུས་མེར་སྲེག་བཏང་བྱས། ཨ་ནི་དེ་འདྲའི་མཛད་སྤྱོད་དེ་ཅིག་ཁོ་ཞུགས་བྱས། ཨ་ནི་དེ་འདྲའི་བྱས་ཤག་ལ། ལགས་སོ། ད་དགེ་བཤེས་རོང་བོ་བློ་བཟང་སྙན་གྲགས་ལགས། ད་ལྟ་འདི་ད་གཅན་ཚ་ས་ཁུལ་དུ་འདི་ཁས་རང་ལུས་མེར་སྲེག་བཏང་བའི་ངོ་རྒོལ་འདི་བྱུང་བ་ལ་བརྟེན་ནས་ད་རྒྱ་ནག་གི་ཉེན་རྟོག་མི་སྣ་དང་དེ་བཞིན་དུ་དམག་མི་ལ་སོགས་པ་མང་པོ་ཅིག་ཡར་ཡོང་ནས་ད་དྲག་གནོན་བྱ་ཡ་དང་ཡང་ན་ཅིག་གནས་སྟངས་དེ་ཅིག་ཛ་དྲག་པོ་བཟོ་ཡ་གི་གནས་ཚུལ་ཅིག་བཟོ་གི་ཡོད་གི་རེད། ད་ལྟ་གཅན་ཚ་ས་ཁུལ་གྱི་གནས་སྟངས་ག་འདྲ་ཞིག་ཆགས་འདུག། གནས་ཚུལ་འབྱོར་བ་གཞིར་བཟུང་བྱས་པ་ཡིན་ན་ད་ལྟ་གཅན་ཚ་རྫོང་ལ་ད་ནངས་ཞོགས་པའི་ཉེ་འཁོར་གྱི་ད་དགོན་པ་གྲྭ་ཚང་ཁག་གི་དགེ་འདུན་པ་དང་ཨ་ནི་ད་ནང་བཞིན་གྱི་མང་ཚོགས་དེ་ཚོ་མང་པོ་ཡོང་བྱས་ཁོང་གི་སྐུ་སྤྱོད་དེ་ཚོ་མཛད་སྤྱོད་དེ་ཚོ་ཧ་ལས་པའི་ཨ་ནི་གུས་བརྩི་བྱེད་ཡ་ལ་སོགས་པའི་གནས་སྟངས་དེ་ཁོ་མཐོང་ཡོང་དུས་སྐབས་ལ་ད་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་གིས་རྫོང་ཐོག་ལ་ཡོང་ས་གི་ལམ་ཁ་ཚང་མ་བཀག་སྡོམ་བྱེད་ཡ་དང་ཨ་ནི་ད་ནང་བཞིན་གྱི་ད་ཁོ་ཅིག་ཕྱོགས་བཞི་མཚམས་བརྒྱད་ལ་ད་ཁོ་ཚོས་ཅིག་ཁོ་དོགས་ཟོན་བྱེད་ཡ་ལ་སོགས་པ་དང་དེ་འདྲའི་གི་ཁོ་ཨ་ནི་རྫོང་ཐོག་གི་ས་ཆ་ག་ས་ག་བ་ལ་ཅིག་ཁོ་ག་རེ་ཟེར་དགོས་རེད། ཅིག་ད་དམ་དྲག་བྱེད་ཡ་ལ་སོགས་པའི་དེ་འདྲའི་གནས་ཚུལ་ཐོན་ཤག། ལྷག་པར་དུ་ཡང་ད་ཁ་སང་དེ་རིང་ཨ་ནི་སང་ཉིན་གཟའ་སྤེན་པ་དང་གཟའ་ཉི་མ་གཉིས་ཀྱི་གུང་སེང་དེ་ལ་ཡང་ཨ་ནི་སློབ་གྲྭ་ཁག་གི་སློབ་ཆུང་དང་སློབ་འབྲིང་དང་མཐོ་འབྲིང་གི་ཨ་ནི་སློབ་གྲྭ་གི་གུང་སེང་དེ་ཡང་མ་བཏང་བ་བྱས་བྱས་ད་སློབ་མ་ཚོ་ཕྱི་ལོགས་ལ་འགྲོ་མི་ཆོག་པ་ཡ་ལ་སོགས་པ་དེ་འདྲའི་གི་དམ་དྲག་བྱས་བྱས་ཨ་ནི་དེ་འདྲའི་བྱས་པའི་གནས་ཚུལ་དེ་བཀོད་བསྡད་ཀྱི་འདུག་ལ། རེད། ལགས་སོ། ད་ཨ་ཁུ་བློ་བཟང་སྙན་གྲགས་ལགས། དེ་རིང་ང་རང་ཚོ་ལས་རིམ་འདི་གི་ནང་དུ་ད་ད་ལྟ་རང་ཐོན་པའི་གནས་ཚུལ་འདི་ངོ་སྤྲོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ནི་ད་བཞུགས་སྒར་རྡ་རམ་ས་ལ་ནས་ད་བོད་མི་མང་གི་སྤྱི་འཐུས་རྒྱུན་ལས་དང་དེ་བཞིན་དུ་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་ལགས་ཡིན། རོང་པོ་བློ་བཟང་སྙན་གྲགས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ད་ག་ནང་བཞིན་གོང་དུ་ཨ་ཁུ་རོང་བོ། ལགས་སོ། གོང་དུ་ཨ་ཁུ་རོང་བོ་བློ་བཟང་སྙན་གྲགས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་ད་རྟ་མགྲིན་ཐར་ལགས་ཀྱིས་རང་ལུས་མེ་སྲེག་བཏང་ས་དེ་ནི་ད་གཅན་ཚ་རྫོང་ཐོག་གི་དྲག་ཆས་ལས་ཁུངས་ཀྱི་མདུན་དུ་ཡིན་པ་དང་། ད་དྲག་ཆས་ལས་ཁུངས་ཀྱི་མདུན་དུ་ཡོད་པའི་ད་རྡོ་བརྐོས་ཀྱི་སྟེང་དུ་ས་གནས་ཀྱི་མང་ཚོགས་ཀྱིས་ད་མྱ་ངན་དང་སྨོན་ལམ་གྱི་ཆེད་དུ་ད་ལྟ་ང་རང་ཚོ་པར་རིས་ནང་དུ་སྟོན་བཞིན་པ་ནང་བཞིན་དུ་ད་མཆོད་མེ་སྒྲོན་ཡ་དང་། དེ་བཞིན་དུ་ཡང་སྒོ་བྱང་གི་ཐོག་ཏུ་ཁ་བཏགས་སྒྲོན་ནས་ད་རྟ་མགྲིན་ཐར་ལགས་ཀྱི་ཆེད་དུ་མཆོད་མེ་རྒྱ་ཆེན་པོ་གནང་བཞིན་པའི་གནས་ཚུལ་ཐོན་བཞིན་པ་རེད། ད་ཡིན་ན་ར་དེ་རིང་གི་བགྲོ་གླེང་དངོས་གཞིའི་བགྲོ་གླེང་དེ་འགོ་མ་བརྩམས་པའི་གོང་འདི་ལ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་བསྐྱར་ཟློས་བྱེད་པའི་དུས་ཚོད་ལ་ཕྱི་ཟླ་6པའི་ཚེས་18ནས་བཟུང་སྟེ་འགྱུར་བ་གཏོང་རྒྱུ་ཡིན་པའི་རྐྱེན་གྱིས་ད་ང་རང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་གསར་བ་དེ་ཚོ་ངོ་སྤྲོད་བྱ་མདོར་བསྡུས་སུ་བྱ་གི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འདས་པའི་གཟའ་ཟླ་བའི་ཉིན་མཇུག་སྒྲིལ་བའི་ཉིན་གསུམ་གྱི་རིང་གི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བཞི་པའི་གྲོས་ཆོད་ཁག་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བཞིན་པའི་སྐབས་འདིར། བོད་དོན་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་རྒྱ་གར་གྱི་ནང་གི་འབྲེལ་མཐུད་པ་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བཞི་པའི་སྟེང་དུ་ཚོགས་ཆུང་གི་བགྲོ་གླེང་གཙོ་སྐྱོང་གནང་མཁན་ཞིག་སྟེ། ད་ཚེ་རིང་ཆོས་གྲུབ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བཞི་པའི་སྟེང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་ལས་ཀྱི་ངོས་ནས་མཉམ་ཞུགས་གནང་མཁན་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་མཉམ་ཞུགས་གནང་གི་ཡོད། ད་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཞུགས་མཁན་དང་ལོན་ཌོན་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཚེ་རིང་སྟོབས་རྒྱས་ལགས་ནི་དེ་རིང་གི་བགྲོ་གླེང་འདིའི་ནང་དུ་རེ་ཞིག་གི་ནང་ནས་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ད་ ད་དང་པོ་དེ་རྣམ་པ་ཚང་མ་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་ཚེ་རིང་ཆོས་གྲུབ་ལགས། ད་ཚེ་རིང་ཆོས་གྲུབ་ལགས་ཁྱོད་རང་ཉི་མ་གསུམ་གི་རིང་གི་ཚོགས་འདུ་འདི་གི་རིང་ལ་ད་ཚོགས་འདུ་གི་མགོ་ནས་མཇུག་བར་དུ་མཉམ་ཞུགས་གནང་བར་མ་ཟད། ད་རུང་ཚོགས་ཆུང་གི་ངོས་ནས་ཅིག་ཚོགས་ཆུང་གཙོ་སྐྱོང་གནང་བའི་ཐད་ལ་ད་ལས་རིམ་དུ་མཉམ་ཞུགས་གནང་བ་ཞིག་རེད། ད་ད་ལྟ་འདི་འདྲ་ཅིག་ནས་ཅིག་བོད་པ་མ་ཡིན་པ་རྒྱ་གར་བ་རྐྱང་རྐྱང་ཅིག་གིས་བོད་དོན་གི་སྐོར་ནས་བགྲོ་གླེང་བྱས། ད་བོད་དོན་གི་སྐོར་ནས་མ་འོངས་པ་ན་ལས་འགུལ་ག་རེ་ག་རེ་སྤེལ་དགོས་ཀྱི་འདུག་ནས་ཚོགས་འདུ་འདི་འདྲ་རྒྱ་ཆེན་པོ་ཞིག་ཚོགས་པའི་སྐབས་སུ་ཁྱོད་བོད་པ་ཞིག་ཡིན་པའི་ངོས་ནས་བཤད་ན་ད་ཅིག་སེམས་ཚོར་དང་ད་བག་ཆགས་འདྲ་བོ་ག་འདྲ་ཅིག་བྱུང་སོང་། བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ་ལགས། ད་ནང་བཞིན་གྱི་སྐུ་ལས་གསན་གཟིགས་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རེད། ད་ཚོགས་འདུ་ད་ལྟའི་འདི་ཚོགས་འདུ་ཐེངས་མ་བཞི་པ་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ཚོགས་འདུ་གཉིས་པ་དང་གསུམ་པ་ལ་ཡ་འགྲོ་ཡ་གི་གོ་སྐབས་ཅིག་བྱུང་སོང་། ད་ཅིག་ད་ལྟའི་ཚོགས་འདུ་འདི་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་ཚོགས་བཅར་བ་ནང་ལོགས་ལ་ཡ་སྐུ་བགྲེས་པོ་ཞེ་པོ་བསྡད་འདུག་ཡང་གཞོན་སྐྱེས་དངོས་གནས་ཅིག་ཡིན་བསམ་བསམ་ནས་བྱས་ས་རེད་བསམ་བསམ་དེ་འདྲའི་གཞོན་སྐྱེས་དེ་ཁ་ཤས་ཤིག་འདུག་དེ་ཡིན་དུས་ཙམ་པ་ལ་ཡ་དངོས་གནས་ང་ཚོའི་གི་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་རྒྱ་གར་རྒྱབ་སྐྱོར་བ་འདི་གའི་ནང་ལོགས་ལ་ཡ་ད་ཅིག་རྒན་གཞོན་བར་གསུམ་གྱི་ད་ཅིག་ང་ཚོ་རྒྱབ་སྐྱོར་གནང་མཁན་ཆ་ཚང་ཅིག་འདུག་བསམ་བསམ་གྱི་འདི་ཚོར་བ་ལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། འདི་ཞུ་ཡ་ཡིན་ནོ། ལགས་སོ། ན་ཚེ་རིང་ཆོས་གྲུབ་ལགས། ད་དེ་འདྲ་ཚོར་བ་ཆེན་པོ་ཞིག་སླེབས་པའི་སྒང་ལ་ད་ཚོགས་འདུ་འདི་གི་སྟེང་དུ་ད་མཇུག་སྒྲིལ་བའི་གཏམ་བཤད་ཀྱི་ནང་དུ་དཔེ་གྲུབ་འབྲས་ཡག་པོ་བྱུང་སོང་ཟེར་ནས་ད་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད་པ་རེད། ད་ཚོགས་འདུ་འདི་གི་སྟེང་གི་ད་གྲོས་ཆོད་ཀྱི་སྒང་ལ་གྲོས་ཆོད་གཙོ་བོ་དོན་ཚན་10་ཐམ་པ་འདུག་ད་ཁྱོད་རང་གི་ངོས་ནས་བཤད་ན་གྲོས་ཆོད་གཙོ་བོ་གཙོ་བོ་གི་གསུམ་བགྲང་དགོས་ན་གྲོས་ཆོད་གཙོ་བོ་གསུམ་དེ་ག་རེ་བརྩི་གི་ཡིན། ད་གཅིག་འདི་རེད། སྤྱིར་བཏང་ནི་ང་ཚོ་ད་ལྟ་སྡེ་ཚན་གསུམ་ནང་དབྱེ་བ་ཕྱེ་བཞག་ཡོད་རེད། ད་ལྟ་གཅིག་རྒྱ་གར་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གས་འདི་ཡར་རྒྱས་དང་གོང་འཕེལ་ག་འདྲས་བཏང་གི་ཡོད་མེད། ད་ག་ནང་བཞིན་གྱི་ད་གཅིག་མཐོ་སློབ་ཁག་དང་འདི་གའི་ནང་ལོགས་ལས་དོན་ཚགས་ཚུད་ཡར་རྒྱས་ག་འདྲས་བཏང་གི་ད་ག་ནང་བཞིན་ད་གཅིག་གལ་ཆེ་ཤོས་གཅིག་འདི་ད་གཅིག་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་ད་གཅིག་འགྱུར་བ་མ་སོང་ནས་ག་འདྲས་བཏང་ཐུབ་ཀྱི་རེད། ད་འདིའི་ནང་ལོགས་ལ་གལ་ཆེ་ཤོས་འདི་ད་གཅིག་རྒྱ་གར་གྱི་སྲིད་བྱུས་འདི་རེད་བསམ་གྱི་འདུག་ད་ལྟ་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་དམིགས་བསལ་གྱིས་ད་གཅིག་དེ་སྔ་ནས་ད་ལྟ་གཅིག་རྒྱ་ནག་གི་ནུས་ཤུགས་ཟེར་ནའི་རེད། འདི་གས་འདི་ཤུགས་ཆེན་པོ་ཞིག་ཡོད་བསྡད་པའི་ཁར་ལ་ཡ་ད་གཅིག་བོད་པའི་གི་གནས་སྟངས་འདི་བར་ལམ་གཅིག་ལ་ཡ་ད་གཅིག་ཞན་རུ་ཕྱིན་པ་འདི་འདྲས་ཀྱི་ཚོར་བ་ཅིག་ཤུགས་ཆེན་པོ་ཅིག་ཚང་མ་ལ་བྱུང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ལྟའི་ཚོགས་འདུ་འདིའི་བརྒྱུད་བྱས་སྐད་ཤུགས་དྲག་པོའི་ངོས་ནས་ད་གཅིག་རྒྱ་གར་གཞུང་ལ་ཡ་ད་གཅིག་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་འགྱུར་བ་བཏང་ཡག་དུས་ཚོད་སླེབས་ཤག་ང་ཚོའི་ངོས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་གི་ངོས་ནས་ད་འདི་འགྱུར་བ་བཏང་ཐུབ་ཡས་ཀྱི་ད་ཅིག་གྲོས་ཚོགས་འཐུས་མི་འདི་གས་ལ་ཡ་ཞུ་དགོས་ཨེ་འདུག་ད་ག་ནང་བཞིན་གྱི་ད་ཅིག་དཔེར་ན་ཆ་བཞག་ན་ཕྱི་སྲིད་ཀྱི་ད་ལྟ་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་འདི་ལ་ཡ་ད་ཅིག་ང་ཚོ་བཀའ་བློན་ཁྲི་པའི་གི་མཇལ་འཕྲད་གནང་ཐུབ་ཡས། ད་ག་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་ནང་ལོགས་གདན་ཞུ་བྱས་བྱས་བཀའ་མོལ་གནང་ཐུབ་ཡས་འདི་གས་ཁག་ཅིག་གལ་ཆེན་པོ་ཅིག་ངས་ཞེ་པོ་ཅིག་མཐོང་སོང་ལགས། ལགས་སོ། ད་ག་ནང་བཞིན་ང་རང་ཚོ་ད་རྒྱལ་སྤྱིའི་སྟེང་གི་ག་རེ་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་ལས་ཀྱི་ངོས་ནས་ད་ད་ཐེངས་ཀྱི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་ནང་དུ་མཉམ་ཞུགས་གནང་མཁན་གྱི་ད་ཟླ་སྒྲོན་ཞལ་ལེན་ལགས་ཡང་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་ཡོད་པ་རེད། ཟླ་སྒྲོན་ལགས་ནས་ད་གོང་དུ་ངས་ཆོས་གྲུབ་ལགས་ལ་དྲིས་པ་ནང་བཞིན་ད་ད་ཐེངས་འདི་འདྲ་ཞིག་ནས་རྒྱ་གར་བ་མང་པོ་ཞིག་གིས་བོད་དོན་གྱི་སྒང་ནས་བགྲོ་གླེང་གནང་བ་དང་། ཡང་བོད་དོན་ལ་མ་འོངས་པ་ན་རྒྱབ་སྐྱོར་ག་འདྲ་གནང་དགོས་པའི་ཕྱོགས་ནས་ཅིག་ཁོ་རང་ཚོས་བགྲོ་གླེང་ཤུགས་ཆེན་པོ་བཞག་ཅེས་ཁྲོ་གི་གྲོས་ཆོད་བཞག་པའི་སྐབས་དེ་ལ་ཁྱོད་རང་ལ་ཅིག་སེམས་ཀྱི་ཚོར་བ་ག་འདྲ་ཞིག་བྱུང་སོང་། ལགས། ཐོག་མ་དེ་གཞིས་བྱེས་བོད་མི་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་གཅིག་ད་པད་མ་རྡོ་རྗེ་ལགས་ཀྱིས་བཀོད་པའི་དྲི་བ་དེ་ལ་ང་རང་འདྲ་བོ་ཅིག་ཡིན་ན་ཚོགས་འདུ་ཉི་མ་གསུམ་ཆ་ལ་བཅར་ཡས་གོ་སྐབས་བྱུང་བ་མ་ཟད་ཅིག་གཙོ་སྐྱོང་བྱེད་ཡས་ཡང་བྱུང་རེད། དེ་ནང་བཞིན་ཁོ་རང་ཚོས་ཀྱི་གྲོས་ཆོད་ཀྱི་ཟིན་བྲིས་དེ་འདུག་མ་གཏན་འབེབས་བྱས་ལས་ག་ལ་གང་འཚམ་ཅིག་ད་འབད་བརྩོན་བྱེད་ཀྱི་ཡོད་དུས། ད་ང་རང་འདུག་ལྟ་བ་ཡིན་ན། རྩ་བའི་རྒྱ་གར་ཁོ་རང་ཚོ་དཀའ་ངལ་མང་པོ་ཡོད་རེད། ཆབ་སྲིད་ཐོག་ནས། དཔལ་འབྱོར་ཐོག་ནས། སྤྱི་ཚོགས་མི་ཚེ་སྐྱེལ་སྟངས་ཐོག་ནས། ཡིན་པ་ཡིན་ནའི་བོད་དོན་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཅིག་ཁོ་རང་ཚོ་གི་གུས་བརྩི་སྟོན་ཡས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། ཁོ་རང་ཚོ་དཀའ་ངལ་དང་ཆ་ཚང་བློས་བཏང་བྱས་གང་ལྟར་དང་དུ་བླངས་ནས་འགན་འཁུར་བའི་ཐོག་ནས་བོད་དོན་ཆེད་རྒྱ་གར་ངོས་ནས་རྒྱབ་སྐྱོར་དེ་ཧ་ཅང་གི་ཡག་པོ་དང་བརྟན་པོ་ཡོད་པ་དེའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ཞུ་ཡས་ཡིན། གཉིས་པ་དེ་ལ་ད་ལྟ་བར་དུ་ང་ཚོའི་གི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་དེ་བོད་ལ་ཁེ་ཕན་ཡོད་རེད་ཟེར་གནས་ཚུལ་དེ་ཞུས་བསྡད་ཀྱི་ཡོད་རེད། ད་རིམ་པས་རིམ་པས་རྒྱ་ནག་དབང་ཆེན་པོ་དང་སྟོབས་ཆེན་པོ་དང་ལྷག་པར་དུ་རྒྱ་གར་གྱི་ད་ཅིག་རྒྱལ་ཁབ་ཁྱིམ་མཚེས་ཆ་ཚང་ནང་ལོགས་ལ་རྒྱ་ནག་གི་ནུས་པ་དེ་དང་ནུས་ཤུགས་དེ་གཅིག་ཡོང་དུས། ད་བོད་སྲུང་སྐྱོབ་བྱེད་ཡ་དེ་དང་རྒྱ་ནག་ལ་གདོང་ལེན་བྱེད་ཡ་དེ་བོད་ཙམ་མ་ཡིན་པ། ད་རྒྱ་ནག་གི་ཁེ་ཕན་དང་རྒྱ་གར་གྱི་ཁེ་ཕན་དང་རྒྱ་གར་གྱི་བདེ་འཇགས་ལ་ཡང་གནད་འགག་ཞེ་པོ་ཆགས་ཀྱི་འདུག་ལ། འདིའི་ཚོར་བ་འདི་རྒྱ་གར་ཁོ་རང་ཚོ་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན་ལགས། ལགས་སོ། ཟླ་སྒྲོན་ལགས། ད་ལྟ་དཔེ་གནད་འགག་ཆེན་པོ་རེད། བོད་ཀྱི་གནད་དོན་འདི་རྒྱ་ གར་གཅིག་རྒྱ་གར་གྱི་ཁེ་ཕན་ལ་ཡང་འབྲེལ་བ་ཞེ་པོ་ཅིག་ཡོད་པ་དེ་གལ་ཆེན་པོ་རེད། དེ་གི་སྐོར་ནས་ང་རང་ཚོས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། ཡིན་ནའང་ཁྱེད་གོང་དུ་གསུངས་པ་ནང་བཞིན་ད་ལྟ་རྒྱལ་བ་རིན་པོ་ཆེ་ཚོགས་འདུ་འདི་ལ་ཕེབས་ནས་གཏམ་བཤད་གནང་ཡོད་རེད། དེ་ལ་དེ་བཞིན་དུ་ཡང་ཅིག་རྒྱ་གར་གྱི་ནང་གི་ད་གནད་ཡོད་མི་སྣ་མང་པོ་ཞིག་ཀྱང་ཚོགས་འདུ་འདི་ལ་ཕེབས་ནས་གཏམ་བཤད་གནང་ཡོད་རེད། རྒྱ་གར་གྱི་ནང་གི་གནད་ཡོད་མི་སྣ་ག་རེ་ག་རེ་ཞིག་ཕེབས་ཡོད་ན། ལགས་འོང་། རྒྱ་གར་ནང་ནས་གནད་ཡོད་མི་སྣ་གྲངས་ནས་གཙོ་བོ་ད་གྲོས་ཚོགས་འོག་མའི་གི་སྐུ་ཚབ་ལབ་དགོས་རེད། ད་གྲོས་ཚོགས་ཀྱི་འཐུས་མི་ཀུ་ཀེ་མ་ཅན་དྲེ་ཤི་ཀུ་མ་རི་མཆོག་བྱས། དེ་ནང་བཞིན་ད་རྒྱ་གར་ཧིན་དུ་ཚོགས་པའི་གི་དཔོན་པོ་ཡོད་ནས་མེད་ནས་སྐུ་ཞབས་ཨིན་དྲེ་ཤི་ཀུ་མར་བྱས། དེ་ནང་བཞིན་བློན་ཆེན་ཟུར་པ་ས་ཏྱ་པྲ་ཀཱཤ་དང་། དེ་ནང་བཞིན་རྒྱ་གར་གྲོས་ཚོགས་གོང་མའི་གི་འཐུས་མི་ལབ་ནི་རེད། ཚོགས་མི་ཤྲི་བ་ཤིཤ་ནཱ་ར་ཡན་འདུག་སེ་བྱས་ནས་ད་ཁོ་རང་ཚོ་ཅིག་རྒྱ་གར་གཞུང་ངོས་ནས་སྐུ་ཚབ་ག་ལ་གང་འཚམ་ཅིག་སླེབས་ཡོད་རེད། དེ་མ་ཚད་ད་རིང་ཚོགས་འདུ་དེ་ལ་ཚོགས་བཅར་བ་ད་ཅིག་རྒྱ་གར་མི་སྣ་150་ཙམ་ཅིག་བྱས། རྒྱ་གར་གྱི་མངའ་སྡེ་10་ཙམ་ཅིག་ནས་སླེབས་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་དཔོན་རིགས་ཁག་དང་མཁས་དབང་དང་། ལྷག་པར་དུ་ཅིག་མཐོ་སློབ་ཁག་ལ་དགེ་རྒན་གྱི་ཕྱག་ལས་གནང་མཁན། དེ་ནང་བཞིན་རྒྱ་གར་གྱི་སྲིད་བྱུས་བརྩམ་ཡ་ལ་ཡང་ནུས་པ་ག་ལ་གང་འཚམ་ཡོད་བསྡད་མཁན་དེ་འདྲའི་གྲགས་ཅན་མི་སྣ། ད་ཅིག་དངོས་གནས་ཁ་ཡོད་ལག་ཡོད་ང་ཚོ་བོད་དོན་ཆེད་དུ་འགུལ་སྐྱོད་རྒྱག་ཐུབ་མཁན་དེ་འདྲའི་ག་ལ་གང་འཚམ་ཅིག་ཕེབས་འདུག་ཞུ་ཡ་ཡིན་ཚོགས་འདུ་དེ་ལ། ལགས་སོ། ནས་ཆོས་གྲུབ་ལགས། ད་ཟླ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་ད་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་མི་150་ཐམ་པ་ལྷག་ཕེབས་ཡོད་རེད། ད་ཐེངས་ཀྱི་ཚོགས་འདུ་འདི་གི་མིང་ལ་ད་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཡིན་ཙང་། དེ་རྒྱ་གར་གྱི་ནང་ན་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་ཡ་གི་ཚོགས་པ་འདི་འདྲ་ཅིག་ག་ཚོད་ཅིག་ཡོད་ན། ས་ཆ་ག་བ་ག་བ་ན་ཡོད་ན། དེ་འདྲ་རེད། ད་རྒྱ་གར་ནང་ལོགས་ལ་ཆ་མཚོན་པ་ཡིན་ན། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་དབུས་སྡེ་ཚན་བཟོ་འདྲ་ཅིག་དབུས་ཀྱི་ལས་ཁུངས་ཅིག་ཡོད་རེད། ད་core group་ཟེར་གྱི་རེད་དབྱིན་ཇི་ནང་ལོགས་ལ་ཡ། འདིའི་གི་ཁྱབ་ཁོངས་ལ་ཡ་ད་ཅིག་ས་གནས་ས་ཐོག་ལ་ཡ་ད་ཁོང་ཚོའི་གི་འབྲེལ་མཐུད་པ་རེ་རེ་འདུག་བཞག་བྱས། དམིགས་བསལ་གྱི་ད་ཅིག་ཤར་ལྷོ་ནུབ་བྱང་དབྱེ་བ་ཕྱེ་བྱས་འདི་གའི་ནང་ལོགས་འབྲེལ་མཐུད་རེ་རེ་བཞག་འདིའི་འོག་ལ་ཡ་ད་ཅིག་རྒྱ་གར་གྱི་རྒྱལ་ཡོངས་ཀྱི་ད་ཅིག་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གཉིས་གསུམ་ཅིག་ཡོད་རེད། དེ་ཕུད་པའི་གི་ད་དེ་མིན་གྱི་ས་གནས་ས་ཐོག་རང་ནས་ཡང་རྒྱབ་སྐྱོར་གནང་བསྡད་མཁན་ཚོགས་པ་འདི་འདྲ་ཇེ་མང་དུ་ད་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ད་གཙོ་བོ་འདི་ང་ཚོའི་གི་ད་ལྟ་དབུས་ཀྱི་ཁྱབ་ཁོངས་ཡོད་པའི་གི་ད་ལྟ་ཅིག Bharat Tibbat Sahyog Manch ཞུ་མཁན་ཅིག་དང་། ཨ་ནི་Indo-Tibetan Friendship Societies འདི་གཉིས་གཉིས་ཀྱི་ད་ཅིག་ཡན་ལག་ཁག་མང་པོ་ཅིག་ས་གནས་ས་ཐོག་སྒང་ལ་གྲམ་བསྡད་ཀྱི་ཡོད། འདི་ཆགས་བསྡད་ཀྱི་ཡོད། ད་ཁྱོན་བསྡོམས་པའི་གི་ཞུས་པ་ཡིན་ན་ད་ཅིག་15་ཞེས་ད་གང་ལྟར་ཅིག་ནམ་རྒྱུན་ནས་ལས་འགུལ་ནང་ལོགས་མཉམ་ཞུགས་གནང་བསྡད་མཁན། ས་གནས་ས་ཐོག་ལ་ཡ་རྒྱུན་དུ་ནས་ཅིག་ལས་འགུལ་ད་ཅིག་བོད་པའི་མཉམ་དུ་ལས་འགུལ་མཉམ་ཞུགས་གནང་གི་ཡོད་ནའི་རེད། ཡང་སོ་སོ་སྒེར་གྱི་ཐོག་ནས་ནུས་པའི་ཐོག་ནས་ལས་འགུལ་མཉམ་ཞུགས་གནང་གི་ཡོད་ནའི་འདི་འདྲས་ཀྱི་ད་ཅིག་གཙོ་བོ་གནང་བསྡད་མཁན་ད་ཅིག་15་ལྷག་ཙམ་ཡོད་རེད། ད་འདི་མིན་པ་ད་ཅིག་སྤྱིར་བཏང་ནས་མིང་ཡོད་བསྡད་པ་འདི་འདྲས་ག་ལ་གང་འཚམ་ཅིག་ཡོད་རེད་ཆགས་ཀྱི་ཡོད་ལགས། ལགས་སོ། ད་ཅིག་གསུངས་པ་ནང་བཞིན་ད་བོད་དོན་རྒྱབ་སྐྱོར་ཚོགས་པ་15་ལྷག་ཅིག་ཡོད་ཡ་སྒང་འདི་ལ་ད་ཁོ་རང་ཚོ་ཅིག་མཉམ་འབྲེལ་བྱ་ཡ་དང་མཉམ་ལས་བྱ་ཡ་དང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཀྱི་རེད། ད་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་ད་ཁོ་རང་ཚོ་ཅིག་structure ཁོ་རང་ཚོ་ཅིག་བང་རིམ་འདྲ་བོ་ཞིག་སྒྲིག་ཡ་ཡིན་ན་གཅིག་གཅིག་ལ་འབྲེལ་བ་བཟོ་སྟངས་དང་ཡང་ན་གཅིག་གཅིག་ལ་མཉམ་ལས་བྱེད་སྟངས་ཀྱི་དེ་འདྲ་གི་སྒྲིག་གཞི་ཞིག་གསར་བ་ཞིག་ཡོད་ན་མེད་ན། ཁོ་རང་ཚོ་ཅིག་མཉམ་ལས་ཡག་པོ་ཞིག་གནང་ཐུབ་ཀྱི་ཡོད་ན་མེད་ན། སྤྱིར་བཏང་ད་ལྟ་ལྡི་ལི་ལ་ཡ་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས་ཞེས་བྱས་ལས་ཁུངས་ཅིག་ཡོད་རེད། ང་ཚོ་བོད་པའི་གི་ད་འདིའི་གི་བརྒྱུད་བྱས་ད་ལྟ་རྒྱ་གར་གི་དབུས་ཀྱི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་དབུས་ཀྱི་སྡེ་ཚན་ད་ཅིག་འབྲེལ་བ་གནང་ཡས་ཁོ་རང་ཚོ་ནམ་རྒྱུན་ནས་འདུག་གནང་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟའི་ཚོགས་འདུ་འདིའི་བརྒྱུད་བྱས་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་འབྲེལ་མཐུད་གནང་ཡས་ཐོག་ལ་ཡ་ངེས་པར་དུ་ད་ཅིག་སྒྲིག་གཞི་སྲ་བརྟན་ཡག་པོ་ཞིག་དགོས་ཀྱི་ཡོད་པ་འདི་འདི་ནས་ཚོགས་འདུ་འདི་ནས་བཀའ་མོལ་བྱུང་བ་མ་ཟད། ད་ག་ནང་བཞིན་གྱི་ད་ཅིག་གྲོས་གཞི་ནང་ལོགས་ལ་ཡ་མ་འོངས་པ་ཚོགས་འདུ་རྗེས་མ་མ་ཚོགས་གོང་ལ་ཡ་ད་སྒྲིག་གཞི་འདི་འདྲ་ཅིག་ལག་བསྟར་གཏན་འཁེལ་བྱེད་ཐུབ་ཡ་འདི་འདྲ་ཅིག་ཁོ་རང་ཚོ་གཏན་འབེབས་གནང་སོང་ལགས། ལགས་སོ། ནས་ཟླ་སྒྲོན་ལགས་ཀྱིས་གོང་དུ་ངོ་སྤྲོད་གནང་སོང་། ད་ཐེངས་ད་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་སྟེང་དུ་ད་བོད་ཀྱི་གནད་དོན་འདི་ནི་བོད་པ་གཅིག་པུའི་ཁེ་ཕན་མ་ཡིན་པར་རྒྱ་གར་དང་རྒྱ་ནག་གཉིས་ཀ་གི་ཁེ་ཕན་ཡིན་པ་དང་། དམིགས་བསལ་དུ་ད་རྒྱ་གར་ལ་ཁེ་ཕན་ཡོད་པ་གི་དེ་གི་སྐོར་ནས་བགྲོ་གླེང་ཆེན་པོ་བྱུང་སོང་ནས་གསུངས་སོང་། རྒྱ་གར་ལ་ཁེ་ཕན་ག་རེ་ག་རེ་ཞིག་ཡོད་ཀྱི་རེད། ལགས། ད་ད་ལྟའི་ཆ་ལ་ཡིན་ན་གང་འཚམ་ཅིག་བར་དུ་ལོ་མང་ཅིག་རིང་ག་ལ་རྒྱ་དཀར་ནག་གཉིས་བར་ལ་ས་མཚམས་ཀྱི་རྙོག་དྲ་དང་དེ་ནང་བཞིན་ཅིག་ས་མཚམས་ཁུལ་སུ་དམག་རྒྱག་ཡས་ཀྱི་དེ་འདྲའི་གི་རྙོག་དྲ་དེ་རྒྱ་གར་གྱིས་ད་ལྟ་བར་དུ་ད་གདོང་ལེན་བྱེད་བསྡད་པ་རེད། ལྷག་པར་དུ་ཕྱི་ལོ་1962་ལོ་ལ་ད་ཅིག་དྲག་གནོན་གྱི་དམག་ཅིག་བརྒྱབ་པ་ནས་བཟུང་ད་ད་རེས་ད་ལོ་འདྲ་བོ་བྱས་ན་དེའི་གི་ལོ་50་གི་དུས་དྲན་སྲུང་བརྩི་དང་ཁོ་རང་ཚོ་ངོ་རྒོལ་བྱེད་ཡས་ཀྱི་དེ་འདྲའི་གྲོས་ཆོད་ནང་ལ་གཏན་འབེབས་བྱས་ཡོད་རེད། ད་ག་ལེ་ག་ལེ་བོད་ཀྱི་ཁོར་ཡུག་ནང་ལོགས་བོད་ཀྱི་ཁོར་ཡུག་འདི་ད་རྒྱ་ནག་གཞུང་གི་ཅིག་ཇུས་ངན་གྱི་སྲིད་བྱུས་འོག་ལ་བོད་ཀྱི་ཁོར་ཡུག་འདི་གཏོར་བཤིག་འགྲོ་གི་ཡོད་དུས་རྒྱ་གར་ནང་ལོགས་ལ་དབྱར་ཁ་ཆར་པ་ཏག་ཏག་མ་བབས་པ་ལ་སོགས་པ་དང་། དེ་ནང་བཞིན་ད་ཆུ་མཛོད་བོད་ཀྱི་ཆུ་ཁག་ལ་ཆུ་མཛོད་བརྒྱབ་ནས་ཕར་ད་ཡར་ཀླུང་གཙང་པོ་ལ་སོགས་ཕར་ཁ་བསྒྱུར་གྱི་ཡོད་དུས་རྒྱ་གར་ཁོ་རང་ཚོ་ལ་ཆུ་དཀོན་པོ་ཆགས་ཀྱི་ཡོད་པ་དང་། དེ་ནང་བཞིན་བོད་ཀྱི་རང་བྱུང་ཁོར་ཡུག་འདི་ཡག་པོ་སྲུང་སྐྱོབ་དང་གནས་མ་ཐུབ་ན་རྒྱ་གར་ལ་རང་བཞིན་གྱི་ཤུགས་སྣོན་ངན་པ་ཅིག་རྒྱག་གི་ཡོད་པ་འདི་གསལ་པོ་རེད། ད་ཕྱིས་སུ་ག་རེ་རྙོག་དྲ་འདུག་ཟེར་ན་རྒྱ་གར་གྱི་བཟོ་ལས་ཁང་དང་ཅིག་ལག་ཤེས་ཀྱི་བཟོ་གྲྭ་མང་པོ་ཅིག་སྒོ་རྒྱག་དགོས་ཁེལ་གྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་ནས་ཡོད་ཚད་ད་ཅིག་མཁས་པོ་ཞེ་པོ་ཅིག་དེ་འདྲས་སླེབས་དུས་ད་ལྷག་པར་དུ་རྒྱ་གར་བྱང་ཕྱོགས་ལ་ད་ལྟ་ཨུ་ཏར་པྲ་དེཤ་ནང་ལོགས་ལ་བཟོ་ལས་ཁང་གཅིག་ནང་ལོགས་ལ་རྒྱ་མི་ལས་མཁན་500་འདུག་ཟེར་ལབ། ཁོ་རང་ཚོ་འདི་ད་ཅིག་ག་ལེ་ག་ལེ་རྒྱ་གར་གྱི་དཔལ་འབྱོར་ཡིན་ནའི་རེད། ད་ཅིག་འབྱོར་ལྡན་ཡིན་ནའི་རེད། རྒྱ་གར་གྱི་མ་དངུལ་དེ་ཚོ་ཆ་ཚང་ལ་ཏན་ཏན་གནོད་ཚབས་ཆེན་པོ་ཆགས་ཀྱི་རེད། ད་གང་འཚམ་གང་འཚམ་རྒྱ་གར་གྱི་ད་ཅིག་མ་འོངས་པ་གནས་མ་གནས་དེ་ཡང་ཅིག་རྒྱ་ནག་གི་སྟོབས་དང་དབང་དང་དེ་ནང་བཞིན་ད་རྒྱ་ནག་གཞུང་འདྲ་བོ་བྱས་ན་ས་ཆ་དང་དབང་ལ་དགའ་བོ་ཞེ་པོ་ཅིག་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས་ད་རྒྱ་གར་གཞུང་ལ་ཅིག་དབང་ཡོད་བཤད་ཡ་ལ་སོགས་པ་དང་ད་རྒྱ་གར་གཞུང་ངོས་ནས་ད་ལྟ་བར་དུ་ཅིག་ཞི་མཐུན་བྱེད་ཡ་དང་འགྲིག་འཇགས་བྱེད་ཡ་གི་དེ་འདྲའི་གི་སྲིད་ཇུས་ཅིག་བརྩམ་གྱི་འདུག་དེ་འདྲའི་བྱས་པ་ཡིན་ན་རྒྱ་གར་ཏན་ཏན་ལོ་10་20་ནང་ལོགས་ལ་ད་ཅིག་བལ་ཡུལ་གྱི་གནས་སྟངས་ནང་བཞིན་ཏན་ཏན་ཆགས་ས་རེད་ཟེར་ན་འདི་འདྲའི་གི་བློ་འཚབ་ཅིག་ཆེན་པོ་ཞེ་པོ་ཅིག་ད་ལྟ་མང་ཚོགས་ནང་ལོགས་ལ་ཚོར་བ་འདི་འདུག་ཞུ་ཡ་ཡིན་ལགས། ལགས་སོ། ད་ཁོར་ཡུག་གི་ཐད་ནས་བཤད་ན་ཡང་ད་བོད་ཀྱི་ཁོར་ཡུག་དེ་ནི་རྒྱ་གར་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཞིག་རེད། ཡང་དེ་རིང་དེ་བཞིན་དུ་ང་རང་ཚོ་སྐུ་མགྲོན་གཞན་ཞིག་ནི་ད་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ལོན་ཌོན་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་རྒན་ད་ཌོག་ཊར་ཚེ་རིང་སྟོབས་རྒྱས་ལགས་ཡིན། ཌོག་ཊར་ཚེ་རིང་སྟོབས་རྒྱས་ལགས་ནི་ག་དུས་ཡིན་ཡང་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ལ་ཉམས་ཞིབ་གནང་མཁན་ཅིག་རེད། ནི་ཌོག་ཊར་ཚེ་རིང་སྟོབས་རྒྱས་ལགས། ད་གོང་དུ་ཟླ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་དུ་བོད་ནང་གི་གཙང་པོ་དེ་ཚོ་ཅིག་བཙོག་པ་མི་བཟོ་ཡ་དང་བཙོག་པ་བཟོས་བཞག་ཡ་ཡིན་ན་རྒྱ་གར་ལ་གནོད་པ་ཆེན་པོ་ཅིག་ཡོད་པའི་གནས་ཚུལ་དེ་ད་ལྟ་རྒྱ་གར་གྱི་མི་མང་པོ་ཞིག་གིས་བགྲོ་གླེང་བྱ་བཞིན་པ་རེད་ནས་གསུངས་སོང་། ད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་ནང་ནས་ད་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། དེ་ལྟར་ཁོར་ཡུག་གི་སྲུང་སྐྱོབ་ཀྱི་ཐོག་ལ་ཨ་ནི་ཅིག་རྒྱ་དཀར་ནག་གཉིས་ཀྱི་བར་ལ་འབྲེལ་བ་ལ་ཡ་ཅིག་ཐེ་ཇུས་ཟེར་ནས་མ་རེད། ཅིག་ཤུགས་རྐྱེན་ཕྲན་བུ་ཐེབས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་ནག་ལ་ཡིན་པ་ཡིན་ནའི་རེད། ཅིག་ལུང་པ་ག་བ་ཡིན་པ་ཡིན་ནའི་ཅིག་ཁོར་ཡུག་སྲུང་སྐྱོབ་ཟེར་དེ་ལ་ཨ་ནི་ཅིག་བསམ་བློ་གསར་བ་ཅིག་དར་གྱི་ཡོད་རེད། ཨ་ནི་འདི་གམ་ཞིག་གིས་ད་ལྟ་ཅིག་རྒྱ་ནག་དང་རྒྱ་གར་ནང་ལ་འདི་གམ་ཞིག་གིས་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པ་ནང་བཞིན་ཤུགས་ཆེན་པོ་དེ་འདྲ་ད་དར་ཡོད་མ་རེད། རྒྱ་གར་དང་རྒྱ་ནག་བར་ལ་ཡ་ནང་ལ་ཡ་གང་བྱས་ཅིག་བསམ་བློ་དེ་ག་ལ་གང་འཚམ་དར་ཁྱབ་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་འདི་བསམ་བློ་ཁོར་ཡུག་སྲུང་སྐྱོབ་ཀྱི་བསམ་བློ་ཙམ་མིན་པ་བྱས་ཨ་ནི་ཅིག་ད་དངོས་ཡོད་གནས་སྟངས་ཀྱི་ད་ཅིག་མིའི་གི་ད་ག་སོགས་རེད། འཚོ་བ་སྐྱེལ་ཡ་དང་ཨ་ནི་རྒྱལ་ཁབ་ཀྱི་མཐུན་རྐྱེན་དང་དེ་གའི་ཚང་མ་ལ་ཅིག་དོ་ཕོག་འགྲོ་གི་ཡོད་པ་སོང་ཙང་ཨ་ནི་ཅིག་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་འདི་ཅིག་གཙང་པོ་དེ་གའི་བོད་ནང་ནས་རྒྱུག་བཞིན་པའི་གི་གཙང་པོ་དེ་གའི་འདི་གཙང་བཙོག་ཙམ་མ་རེད། ཨ་ནི་ཅིག་རྒྱ་གར་གྱི་ཕྱོགས་ནས་ཅིག་སེམས་འཚབ་ཆེ་ཤོས་ཅིག་ག་རེ་ཟེར་ན་ཨ་ནི་ད་རྒྱ་ནག་གི་ས་ཁུལ་ག་བ་ཡིན་པ་ཡིན་ནའི་ཅིག་ཨ་ནི་ཆུ་མཛོད་རྒྱག་ཡ་གི་ལས་གཞི་འདི་རྒྱ་ཆེན་པོ་ཞེ་པོ་ཅིག་བཏིང་གི་ཡོད་རེད། ཨ་ནི་ཅིག་དོན་དངོས་སུ་ལག་བསྟར་བྱས་མ་བྱས་ལ་མ་ལྟོས་པའི་ཨ་ནི་བོད་ནང་ལ་ཡོད་པའི་གཙང་པོ་ད་ཅིག་ཡར་ཀླུང་གཙང་པོ་ཙམ་མིན་པའི་གི་གཙང་པོ་མང་པོ་ཅིག་ད་རྒྱ་གར་གྱི་ནང་ལ་ཡ་རྒྱུག་བསྡད་མཁན་གཙང་པོ་མང་པོ་ཅིག་གི་སྒང་ལ་ཨ་ནི་རྒྱ་ནག་གི་ཆུ་མཛོད་ཅིག་རིམ་པ་མང་པོ་ཅིག་རྒྱག་ཡོད་པའི་གི་ད་ལས་གཞི་དང་འཆར་གཞི་དེ་འདྲས་ཅིག་ཡོད་པ་དང་། ཨ་ནི་ཡོད་པ་དེ་ཨ་ནི་རྒྱ་གར་གྱི་མཁས་དབང་དང་གཞུང་གི་མི་སྣ་ཁག་གིས་ཤེས་པ་སོང་ཙང་ཨ་ནི་ཆུ་མཛོད་འདི་བརྒྱབ་པ་ཡིན་ན་ཨ་ནི་ཅིག་རྒྱ་གར་ནང་ལ་ཡ་ད་ལྟ་ཅིག་ད་ཞིང་ལས་དང་ཨ་ནི་དེ་འདྲས་ཀྱི་འཚོ་བ་སྐྱེལ་མཁན་གྱི་མི་མང་པོ་ཅིག་ལ་ཨ་ནི་ཅིག་ཆུ་འདང་མ་འདང་གི་དཀའ་ངལ་དང་ཨ་ནི་ཅིག་ཨ་ནི་རྒྱ་ནག་གི་ཕྱོགས་ནས་ཨ་ནི་ཅིག་ཆུ་མཛོད་བརྒྱབ་པའི་གི་ཆུ་དེ་ཨ་ནི་རྒྱ་གར་ལ་ཡ་ཅིག་བཏང་མ་བཏང་གི་ཕྱོགས་ད་ག་སོ་ཆབ་སྲིད་དང་དེ་འདྲས་ཀྱི་ཅིག་ལག་ཆ་བཟོ་འདྲ་ཅིག་བེད་སྤྱོད་བྱེད་མ་ཡོང་བསམ་པའི་གི་ད་སེམས་འཚབ་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་ཨ་ནི་ཅིག་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་འབྲེལ་བ་དེ་འབྲེལ་བའི་བར་ལ་ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་ཅིག་གཙང་པོ་གཙང་བཙོག་དང་ཨ་ནི་ཅིག་ཆུ་མཛོད་རྒྱག་ཡ་མ་རྒྱག་གི་ཐོག་ལ་ཅིག་ ཅིག་གནད་འགག་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན། ལགས་སོ། ཌོག་ཊར་ཚེ་རིང་སྟོབས་རྒྱས་ལགས། ད་རུང་དེ་བོད་ཀྱི་ནང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་རྒྱ་གར་གཅིག་པུའི་ཁེ་ཕན་མ་ཡིན་པར་ད་ཤར་ལྷོ་ཨེ་ཤེ་ཡ་ནང་གི་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བ་ཡོད་ཀྱི་རེད་བ། ན་འདི་རྒྱ་གར་གཅིག་པུ་མ་ཡིན་པར་ཤར་ལྷོ་ཨེ་ཤེ་ཡ་དང་རྒྱལ་ཁབ་མང་པོ་ཅིག་གི་སྒང་ནས་མཉམ་རུབ་ཀྱི་སྒང་ནས་ད་རྒྱ་ནག་ལ་ངོ་རྒོལ་དང་རྒྱ་ནག་ལ་སྐྱོན་བརྗོད་བྱས་པ་ཡིན་ན་ཅིག་ཕན་ཐོགས་དེ་ཟིག་ཆེ་པོ་ཡོང་གི་མ་རེད་བས། རེད། ད་འདི་འབྲེལ་བ་འདི་རྒྱ་གར་ཙམ་མ་རེད། ད་བོད་ཀྱི་ཐོག་ནས་ཅིག་གཙང་པོ་ད་རྒྱལ་མོ་རྔུལ་ཆུ་ཟེར་ཡ་དང་ཨ་ནི་ཕ་ནས་ཅིག་འབྲི་ཆུ་དང་ཨ་ནི་འདི་གས་འདི་ཡིན་པ་ཡིན་ན་ད་མ་ཅིག་ཤར་ལྷོ་ཨེ་ཤི་ཡ་གི་ད་ཝེད་ནམ་ལ་སོགས་པ་དང་ལའོ་སི་དང་ཨ་ནི་འདི་ནས་རྒྱུག་འགྲོ་གི་ཡོད་རེད། ཨ་ནི་གཙང་པོ་ཁ་ཤས་ཡིན་པ་ནི་སེང་གེ་ཁ་འབབ་དང་འདི་ཚོ་ཡིན་པ་ཡིན་ན་ཕར་ཕྱོགས་ཅིག་པ་ཀི་སི་ཐན་དང་འདི་བ་ལ་རྒྱུག་འགྲོ་གི་ཡོད་རེད། བྱས་ཙང་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ཅིག་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་འབྲེལ་བ་ཆགས་པ་ཙམ་མ་ཟད་ཨ་ནི་ཅིག་ཆུ་མཛོད་རྒྱབ་མ་རྒྱབ་དེ་སྐོར་ལ་ཨ་ནི་རྒྱ་གར་ཙམ་མ་རེད། ཨ་ནི་ཕ་ནས་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་ནག་ལ་ཅིག་ད་སྐྱོན་བརྗོད་མིན་པ་ཡིན་ནའི་གང་བྱས་ཅིག་བསམ་ཚུལ་མང་པོ་ཅིག་རབ་དང་རིམ་པ་བཏོན་ཡོད་རེད། བྱས་ཙང་དེ་ད་དེ་འདྲ་འདི་ཁ་སོ་བར་ད་དེ་འདྲས་ཀྱི་རྒྱལ་ཁབ་དེ་ཚོས་ཀྱི་ད་ཅིག་ཁ་གཅིག་གྲགས་ཀྱི་ཐོག་ནས་ཨ་ནི་རྒྱ་ནག་ལ་ཅིག་སྐྱོན་བརྗོད་དང་བསམ་ཚུལ་དེ་འདྲས་བཏོན་ཡོད་མ་རེད། བྱས་ཙང་ད་མ་འོངས་པ་ཡིན་པ་ཡིན་ན་དེ་འདྲས་ཀྱི་ད་ཆུ་མཛོད་རྒྱག་ཡ་དང་ཨ་ནི་ཅིག་གཙང་པོ་དེ་གས་དེ་བཙོག་པོ་ཆགས་པའི་གི་དཀའ་ངལ་དེ་འདྲས་རྒྱ་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་རྒྱ་གར་རྒྱལ་ཁབ་དེ་གས་ཀྱི་ད་ག་ཚོད་མང་པོ་ཅིག་གིས་ཅིག་མཐུན་ནས་ཅིག་ཨ་ནི་ཅིག་ཁ་གཅིག་གྲགས་ཀྱི་ཐོག་ནས་རྒྱ་ནག་ལ་སྐྱོན་བརྗོད་དང་ཤུགས་རྐྱེན་སྤྲད་པ་ཡིན་ན་གནོན་ཤུགས་སྤྲད་པ་ཡིན་ན་ག་ལ་གང་འཚམ་གྱི་ཤུགས་ཐོན་གྱི་རེད། ད་ཕ་ནས་ཕར་ཕྱོགས་ལྷོ་ཤར་ཨེ་ཤི་ཡ་ཆ་བཞག་པ་ཡིན་ན་ཅིག་ད་རྒྱལ་ཁབ་ཆུང་ཆུང་ངུ་མང་པོ་དེ་གས་དེ་བསྡུས་ནས་ཨ་ནི་ཅིག་རྒྱ་ནག་ལ་འབྲེལ་བ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཅིག་དཀའ་ངལ་དེ་ཆེ་རུ་ཕྱིན་པ་ཡིན་ན་ལྷོ་ཤར་ཨེ་ཤི་ཡའི་གི་རྒྱལ་ཁབ་ཆེ་ཁག་ཆུང་ངུ་དེ་ཚོ་ཙམ་མིན་པ་བྱས་ཨ་ནི་སུ་ཇུ་རྒྱ་གར་ལ་སོགས་པའི་གི་སུ་མཉམ་པོ་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་ལ་ཅིག་གདོང་ལེན་བྱས་པ་ཡིན་ན་ཤུགས་རྐྱེན་རྒྱ་ཆེན་པོ་ཐེབས་ཀྱི་རེད་གསུངས་འདུག་ལགས་སོ། ལགས་སོ། དེ་ནས་ཆོས་གྲུབ་ལགས། ད་གོང་དུ་འདི་ཌོག་ཊར་ཚེ་རིང་སྟོབས་རྒྱས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་ད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་རྒྱ་གར་གཅིག་པུའི་ཁེ་ཕན་མ་ཡིན་པར་ད་ཤར་ལྷོ་ཨེ་ཤེ་ཡ་ནང་གི་རྒྱལ་ཁབ་མང་པོ་ཞིག་དང་འབྲེལ་བ་ཡོད་པ་ཞིག་རེད་ཟེར་ནས་གནས་ཚུལ་གནད་དོན་དོག་པོ་དེ་གི་སྒང་ནས་ད་རྒྱ་གར་གྱི་ཚོགས་འདུ་ཆེན་མོ་འདི་གི་སྒང་དུ་ར་བགྲོ་གླེང་ཤུགས་ཆེན་པོ་བྱུང་འདུག་ད་དེ་འདྲ་གི་བགྲོ་གླེང་བྱུང་ཡ་སྒང་ལ་འདི་ལ་ཅིག་ཐབས་ཇུས་དང་བསམ་བློ་གསར་བ་ད་ག་རེ་ག་རེ་ཞིག་སླེབས་སོང་། ད་སྤྱིར་བཏང་ནས་ད་ལྟ་འདིའི་སེམས་འཚབ་འདི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་ད་ཅིག་གཞུང་གི་སྲིད་ཇུས་སྒྲིག་གནང་མཁན་མཁས་དབང་ཁག་མང་པོ་ཅིག་གིས་ད་ཅིག་ལོ་ཁ་ཤས་ཅིག་གོང་ནས་འདིའི་སྐོར་ལ་བཀའ་མོལ་རབ་དང་རིམ་པ་གསུང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་ཚོགས་འདུ་འདྲ་བོ་ཆ་བཞག་པ་ཡིན་ན་ཚོགས་འདུའི་སྐབས་ལ་ཡ་ད་ཅིག་འདིའི་སྐོར་ལ་ཡ་སེམས་འཚབ་ཤུགས་ཆེན་པོ་ཞེ་པོ་ཅིག་ཐོག་མ་དེ་ལ་ཡ་ད་ལྟ་རྒྱ་གར་གྱི་རྒྱལ་ཡོངས་ཀྱི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་གཙོ་བོ་ནནྡ་ཀི་ཤོར་ཊི་ཀ་ཁོ་རང་ཌོག་ཊར་ལགས་ཁོ་རང་གི་ངོས་ནས་ད་ལྟ་ཁོར་ཡུག་དང་འབྲེལ་བའི་གི་སེམས་འཚབ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་དེ་བཞིན་གྱི་ད་ལྟ་ད་ཚོགས་འདུའི་ང་ཚོ་བགྲོ་གླེང་དང་མི་སྒེར་ད་ཅིག་དངོས་གཞི་ཚོགས་སྐབས་ལ་ཡ་སྐབས་དེ་དུས་མང་པོ་ཅིག་གིས་གསུང་ཡས་ལ་ཡ་ད་ང་ཚོའི་ངོས་ནས་ཅིག་རྒྱ་གར་ངོས་ནས་ཅིག་བྱེད་དགོས་ཀྱི་འདུག་དམིགས་བསལ་གྱི་ད་བོད་ནང་ལོགས་ཆུ་མང་པོ་ཅིག་ད་ཅིག་འགྲོ་ས་རྒྱུག་ས་བཟོ་འདྲ་ཅིག་གཙོ་བོ་ཅིག་རྒྱ་གར་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ཡ་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ཡ་མང་པོ་ཅིག་ཆུ་རྒྱུག་བསྡད་དུས་ཙམ་པ་ལ་ཡ་གལ་ཆེ་ཤོས་ཅིག་ད་ང་ཚོའི་གི་རིང་མིན་ད་ཅིག་རིང་པོ་མ་ཐུབ་པ་ད་གང་ལྟར་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ད་ཅིག་ཚོགས་འདུ་ཅིག་ངེས་པར་དུ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་གིས་སྐོང་ཚོགས་བྱེད་དགོས་ཀྱི་འདུག་ཞེས་བྱས་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཅིག་དེ་འདྲས་ཅིག་ཆགས་སོང་ལགས། ལགས་སོ། དེ་ནས་ཟླ་སྒྲོན་ལགས། ད་ད་ཐེངས་ཀྱི་རྒྱ་གར་གྱི་ཚོགས་ཆེན་འདི་གི་སྟེང་དུ་ཡང་ད་རྒྱ་གར་གྱི་ཚོགས་ཞུགས་ལ་ཕེབས་པའི་མི་མང་པོ་ཞིག་གིས་ད་ད་རག་བར་དུ་རྒྱ་གར་གཞུང་གིས་ད་བོད་དོན་གྱི་སྟེང་ལ་འཛིན་པ་ཡང་ན་བོད་ལ་འཛིན་པའི་སྲིད་བྱུས་ཀྱི་སྒང་ནས་ནོར་འཁྲུལ་བྱུང་ཡོད་པ་དང་མ་འོངས་པ་ན་ག་རེ་ག་རེ་བྱ་དགོས་པའི་ཐད་ནས་ཡང་བགྲོ་གླེང་བྱས་འདུག་ད་ད་རག་བར་དུ་ཅིག་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་ལ་ནོར་འཁྲུལ་ག་རེ་ཐེབས་ཡོད་པ་དང་མ་འོངས་པ་ན་ག་རེ་ག་རེ་ཅིག་བཟོ་དགོས་ཡ་གི་དེ་གི་ཕྱོགས་ནས་བགྲོ་གླེང་ག་རེ་བྱུང་བ་དེ་ངོ་སྤྲོད་ཅིག་གནང་ན། ལགས་པད་མ་ལགས། ད་ད་ལྟ་ང་ཚོ་ཁོ་རང་ཚོ་གི་བསྒྲགས་གཏམ་འདི་དང་ལག་བསྟར་ལས་གཞི་འདི་འདུག་སེ་ལྟ་ཡོང་དུས་ཐོག་མར་དེ་ལ་སྔོན་གླེང་ཡིག་པ་བདུན་ཟེར་ཅིག་ཡོད་རེད། འདིའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གལ་སྲིད་59ལོ་ལ་བོད་རང་བཙན་དེ་ཤོར་མེད་ན། བོད་དེ་ད་ལྟའི་ཆ་ལ་རྒྱ་དཀར་ནག་གཉིས་བར་ལ་བར་གནས་བསྡད་ཐུབ་མཁན་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་དུས། རྒྱ་དཀར་ནག་གཉིས་བར་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འབྱུང་ཁུངས་ཁོ་རང་ཡོང་གི་ཡོད་མ་རེད། སྐབས་དེ་དུས་ཕྱི་ལོ་1904ལོ་ལ་སྐབས་དེ་དུས་དབྱིན་ཇི་གིས་རྒྱ་གར་གཞུང་ཟིན་དེ་དུས། དབྱིན་ཇིའི་དཔོན་པོ་ལོརཌ་ཁུར་ཛན་གྱིས་དེ་དུས་སྐབས་དེ་དུས་ད་ཅིག་རྒྱ་གར་དམག་མི་བཏང་ཡ་ལ་སོགས་པ་དང་། རྒྱ་གར་གྱི་ད་ལྟ་སྦྲག་ཁང་ལ་སོགས་པ་དེ་འདྲས་ལྷ་ས་ནང་ལ་ཡོང་ཡོད་རེད། དེ་ནང་བཞིན་ལྷ་ས་ནང་ལ་རྒྱ་གར་གྱི་དོན་གཅོད་ཁང་ཅིག་འདུག་ཆགས་ཀྱི་ཡོད་དུས། འདུག་ཅིག་ཆགས་ཡ་གི་གནས་ཚུལ་ཆགས་ཡོད་རེད། ད་ཡིན་ནའི་རྗེས་ལ་བོད་རང་བཙན་ཤོར་བའི་རྗེས་ལ་ཨ་ནི་རྒྱ་གར་རང་བཙན་གཞུང་གིས་ཨ་ནི་ཅིག་དབྱིན་ཇིའི་གཞུང་སྐབས་ལ་དམིགས་བསལ་གྱི་མཐུན་རྐྱེན་ཆ་ཚང་ཅིག་མགོ་སྒུར་བྱས། ཨ་ནི་རྒྱ་གཞུང་ལ་རྩིས་སྤྲད་བཞག་དེ་ང་ཚོ་གི་ནོར་འཁྲུལ་ཆེན་པོ་དེ་རེད་བཞག་དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་59ལོ་ལ་བོད་དོན་ཐོག་ལ་གྲོས་ཆོད་བཞག་པའི་སྐབས་ལ་རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཐུབ་ཡོད་མ་རེད། བྱེད་ཐུབ་པ་མ་ཟད་ཅིག་རྒྱ་ནག་ངོ་ཚ་པོ་དང་ཁ་སྐྱེངས་པོ་མ་ཆགས་ཡའི་ཆེད་དུ་རྒྱ་ནག་ལ་རྒྱབ་སྐྱོར་བྱེད་ཡ་དེ་འདྲའི་གི་ང་ཚོ་སྲིད་བྱུས་ཐོག་ནས་ནོར་འཁྲུལ་མང་པོ་ཞེ་པོ་ཅིག་བཟོས་བཞག་ནོར་འཁྲུལ་དེ་ཚོ་བཟོས་སྐབས་དེ་དུས་ང་ཚོ་གལ་སྲིད་ཅིག་ལངས་ཕྱོགས་བརྟན་པོ་ཅིག་དང་སྙིང་སྟོབས་ལྡན་པའི་ལངས་ཕྱོགས་ཅིག་བཟུང་མེད་ན། དེ་རིང་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་མ་རེད། ད་ཡིན་ནའི་དུས་ཚོད་ཡོད་རེད། ང་རང་ཚོ་ལ་འབྱུང་འགྱུར་ལོ་10་20་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བཞུགས་པའི་སྐབས་ལ་རྒྱ་གར་ངོས་ནས་བློ་ཁོག་བཙལ་ཡ་དང་། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ང་ཚོའི་དགེ་རྒན་རེད། རྒྱ་གར་གྱི་སྤོབས་པ་བྱེད་ས་དང་རྒྱ་གར་གྱི་ད་ཅིག་ནོར་བུ་འདྲ་བོ་ཅིག་ཡིན་དུས། ཁོང་སྐུ་བཞུགས་པའི་སྐབས་ལ་ང་ཚོས་བོད་དོན་དཀའ་ངལ་སེལ་ཐུབ་ན། བོད་བོད་ཙམ་རེད། ཡིན་ནའི་རྒྱ་གར་ང་རང་ཚོ་ཅིག་སྲུང་སྐྱོབ་དང་བདེ་འཇགས་དང་གང་ས་ཅི་ཐད་ནས་ཁྱད་པར་འགྲོ་གི་འདུག་དེའི་སྟེང་ལ་ད་རྒྱ་གར་ད་ལྟ་གྲོས་ཆོད་ནང་ལོགས་ལ་ཅིག་དོན་ཚན་13ལ་ནས་དོན་ཚན་མང་ཤོས་དེ་ཨ་ནི་ད་ལྟ་རྒྱ་གར་གྱིས་རྒྱ་ནག་དང་ལྷག་པར་དུ་བོད་ཐོག་ལ་ཟིན་པའི་སྲིད་བྱུས་དེ་ཚོ་བསྐྱར་ཞིབ་བྱེད་དགོས་འདུག་ལྷག་པར་དུ་ཕྱི་ལོ་1964ཟླ་བ་11ཚེས་14ཉིན་མོ་དེ་རྒྱ་གར་གྲོས་ཚོགས་ནང་ལོགས་ལ་ད་ང་ཚོ་རྒྱ་ནག་གཞུང་བར་ལ་མགོ་སྒུར་ཡ་མེད་ད་ཟེར་ནས་གྲོས་ཆོད་བཞག་ཡོད། གྲོས་ཆོད་དེ་བསྐྱར་ཞིབ་བྱེད་དགོས་ཡོད་ཟེར། འདི་འདྲའི་ཞིག་ཁོང་ཚོ་ད་རིང་གི་གྲོས་ཆོད་ཀྱི་དོན་ཚན་ནང་ལོགས་ལ་ཡག་པོ་ཞེ་པོ་ཅིག་དང་ནན་པོ་ཞེ་པོ་ཅིག་སླེབས་བསྡད་ཤག་དེ་ནང་བཞིན་བཙན་བྱོལ་ནང་ལ་ཡོད་པའི་བོད་མིའི་སྒྲིག་འཛུགས་འདི་གཞིས་བྱེས་བོད་མི་གཉིས་ཆ་གིས་མཚོན་ཐུབ་མཁན་ཅིག་ཁྲིམས་ལུགས་དང་ལྡན་པའི་ཡུལ་ལྡན་པའི་གཞུང་ཅིག་ཡིན་པ་དང་། དེ་ནང་བཞིན་ད་གཙོ་བོ་ཆེ་ཤོས་ག་རེ་འདུག་ཟེར་ན། ང་ཚོ་བློ་ཁོག་སྟོན་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་དང་འགྲོ་བ་མིའི་བདེ་འཇགས་ཆེད་ཞབས་འདེགས་མང་པོ་ཞེ་པོ་ཞུས་ཡོད་རེད། དེ་ལ་ཆེ་མཐོང་སྤྲད་ཆེད་དུ་རྒྱ་གར་གྱི་ད་ལྟ་འདི་ལ་འོ་ར་གཟེངས་རྟགས་གཙོ་ཆེ་ཤོས་འདི་དང་བྷ་རད་རཏྣ་ལབ་ནི་རྒྱ་གར་གྱི་རྒྱན་ཆ་ལབ་ནི་གཟེངས་རྟགས་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་ཡོད། འདི་ང་ཚོའི་གི་ནུས་ཤུགས་ཅིག་སྤྲད་ཀྱི་ཡིན། དེ་ནང་བཞིན་ཤུགས་རྒྱབ་བྱས་ང་ཚོའི་གི་ད་ཅིག་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་གྱི་ཡིན་ལབ་ནི་ཁོ་ཚོ་ད་རིང་ལངས་ཕྱོགས་ཤུགས་ཆེན་པོ་ཞེ་པོ་ཅིག་བཟུང་གི་འདུག་ལགས། ལགས་སོ། ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཡང་ལས་རིམ་འདི་ནང་དུ་མཉམ་ཞུགས་གནང་སྟེ་བགྲོ་གླེང་གི་ནང་དུ་སོ་སོ་གི་བསམ་ཚུལ་དང་ཡང་ན་སྐུ་མགྲོན་རྣམ་པ་ལ་དྲི་བ་ག་རེ་ཡོད་ན་དྲི་བ་བཏང་ཆོག་གི་ཡིན། དང་པོ་དེ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཀྱིས་ཁ་པར་བཏང་གི་འདུག་ངག་དབང་བཀྲ་ཤིས་ལགས། བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་དང་གསལ་བོ་ཞིག་གསུང་རོགས་གནང་། ཐུགས་རྗེ་གནང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་མང་ཡོད་ན། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་མང་ཡོད་ན། གལ་སྲིད་དེ་མང་བ་ཡོད་ན། དབུ་མའི་ལམ་ལ་མང་བ་ཡོད་ན་དེའི་རྒྱུ་མཚན་ག་རེ་གསུང་གི་ཡོད་ན། རང་བཙན་ལ་མང་བ་ཡོད་ན་དེའི་རྒྱུ་མཚན་ག་རེ་གསུང་གི་ཡོད་ན་ཅིག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཆོས་གྲུབ་ལགས། དྲི་བ་དེ་ལ་ལན་ཞིག་གནང་རོགས་གནང་། ལགས་རེད། ད་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ཅིག་བོད་རང་བཙན་གཙང་མ་གཙང་རྐྱང་རེད་ཟེར་བྱས་འདིའི་སྒང་ལ་ཡ་ཅིག་ད་ཅིག་ནུས་ཤུགས་སྤྲད་མཁན་རེད། ད་ག་ནང་བཞིན་ལས་འགུལ་གནང་མཁན་འདི་ཤུགས་ཆེ་འདུག་དཔེར་ན་ཆ་ངས་འདི་ཚོགས་འདུའི་སྐབས་ལ་ཞུས་པ་ཡིན་ན། ཚོགས་འདུའི་སྐབས་ལ་ཡ་ང་ཚོ་ཁ་སང་ད་ལྟ་བྱང་ཁོག་གསུམ་ནང་ལོགས་ལ་ཡ་ད་ལྟ་སྤྱི་ལོ་1913ལོ་ལ་ཡ་སྐུ་ཕྲེང་13པའི་གི་སླར་ཡང་ད་ཅིག་བོད་རང་བཙན་གྱི་གསལ་བསྒྲགས་གནང་བ་འདི་ཅིག་ད་གཞུག་མ་ལོ་ལ་ཡ་2113ལོ་ལ་ཡ་ད་ཅིག་ལོ་ལྔ་འདུག་བྱས་ལོ་ངོ་100འདུག་འཁོར་འགྲོ་གི་རེད་ཟེར་བྱས་འདི་འདྲས་ཅིག་ཚོགས་བཅར་བ་ཅིག་ནས་བསམ་ཚུལ་ཅིག་བྱུང་སོང་། དེའི་དུས་ཙམ་པ་ང་ཚོས་འདིའི་གྲོས་གཞི་ནང་ལ་ངེས་པར་དུ་ཅིག་འཁྱེར་དགོས་ཀྱི་རེད། ཨ་ནི་རྒན་གོག་ཅིག་འདུག་སྟེ་ཁོ་རང་ཡར་བཞེངས་བྱས་ང་ཚོའི་ངོས་ནས་འདི་ལ་ཡ་ངོས་ལེན་རྩ་བ་ཉིད་ནས་མེད། བོད་འདི་ཅིག་ད་ཅིག་གནའ་སྔ་མོ་ནས་རང་བཙན་རེད། རྒྱ་ནག་གི་བཙན་འཛུལ་མ་བྱེད་གོང་སྤྱི་ལོ་1913གྱི་འདིའི་གོང་ནས་རང་བཙན་རེད། འདིའི་རྗེས་ལ་རང་བཙན་རེད། ད་ལྟ་ཡིན་ནའི་རང་བཙན་གྱི་རྩོད་གཞི་འདི་ངེས་པར་དུ་ང་ཚོའི་ངོས་ནས་ད་ག་རང་ཅིག་བསམ་ཚུལ་དེ་མ་སོང་ད་ག་རང་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཁོ་ཚོའི་ངོས་ནས་རང་བཙན་གྱི་ལྟ་བ་འདི་ལ་ཡ་ཁོ་རང་ཚོ་གིས་ཤུགས་ཆེན་པོ་ཞེ་པོ་ཅིག་རྒྱབ་སྐྱོར་དང་འདི་འདྲ་ཅིག་གནང་གི་འདུག་ལགས། ལགས་སོ། དེ་ནས་ཌོག་ཊར་ཚེ་རིང་སྟོབས་རྒྱས་ལགས། ད་གོང་དུ་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་སྐོར་ནས་སྐད་ཆ་མང་པོ་ཞིག་ད་ཚོགས་འདུ་འདིའི་སྒང་དུ་བྱུང་ཡོད་པ་རེད། ད་ཁྱེད་ད་རག་བར་དུ་ཉམས་ཞིབ་གནང་བ་ལྟར་ན། ད་ད་ལྟ་མཚོན་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་ཅིག་ཚད་ག་འདྲ་ཞིག་ལ་སླེབས་ཀྱི་འདུག་ད་དེ་གི་ནང་དུ་ཡང་མདོར་བསྡུས་ཀྱིས་བཤད་ན་ཅིག་བོད་དོན་གྱི་ད་ཤུགས་རྐྱེན་ག་འདྲ་ག་འདྲ་ཞིག་ཐེབས་ཀྱི་འདུག་ཐོག་མ་ད་ལོ་གོང་གསལ་ཞུས་ཀྱི་ངས་སྔོན་ལ་འབྲི་ཆུ་ལབ་སོང་། འབྲི་ཆུ་མ་རེད་དེ་རྫ་ཆུ་ཞུས་ཡིན། ལགས་སོ། ཨ་ནི་ད་ལྟའི་དྲི་བ་དེ་ལ་ཅིག་ལན་ཅིག་བརྒྱབ་པ་ཡིན་ན། ཨ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ད་ཕྱི་ལོ་1962ལ་དམག་འཁྲུག་ཤོར་ནས་ཨ་ནི་ཅིག་བདུན་ཅུ་དོན་གྲངས་ཙམ་བར་དུ་གང་ཅི་འབྲེལ་བ་མེད་ནས་ལྷག་པ་ལ་དང་བསྡུར་བ་ཡིན་ན། འབྲེལ་བ་དེ་ག་ལ་གང་འཚམ་གྱི་ད་བཟང་རུ་ཕྱིན་ཡོད་རེད། ཡིན་པ་ཡིན་ནའི་དེ་ད་62ཀྱི་དེ་འདྲའི་གི་ཅིག་འབྲེལ་བ་མེད་པ་ཆགས་ནས་ཨ་ནི་ཁོ་རང་འབྲེལ་བ་སྡུག་ཅག་ཞེ་པོ་ཅིག་དེ་འདྲའི་ཅིག་གི་ཨ་ནི་རྨང་གཞི་ནས་བལྟས་ནས་ཨ་ནི་ད་ལྟ་བཟང་རུ་ཕྱིན་རེད་ལབ་ཀྱི་ཡོད་རེད། ད་དེ་གི་འབྲེལ་བ་དེ་གི་ཐོག་ལ་ཅིག་ཕྱོགས་གཅིག་ནས་དཔལ་འབྱོར་གྱི་ད་དཔལ་འབྱོར་དང་ཨ་ནི་ཅིག་ཚོང་འབྲེལ་གྱི་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་གི་ད་ག་ལ་གང་འཚམ་གཅིག་པན་ཁ་སོར་ད་བསྟུན་མཁས་བྱེད་དགོས་པའི་གི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་འདི་རྒྱབ་ལ་ད་གནད་དོན་ཅིག་ལོ་རྒྱུས་ཀྱི་དྲན་པ་དང་ཨ་ནི་ཅིག་དམག་གི་ཅིག་འགྲན་བསྡུར་དང་ཨ་ནི་ཅིག་ཨ་ནི་ད་བོད་ཀྱི་དཀའ་རྙོག་དེ་དང་ཨ་ནི་ཅིག་ས་མཚམས་ཀྱི་རྩོད་གླེང་དང་ཨ་ནི་ཅིག་ཕན་ཚུན་གཉིས་ཀ་གི་ཨ་ནི་གཡས་གཡོན་ལ་ཨ་ནི་ཕར་ཕྱོགས་དེ་གི་ད་ག་སོགས་རེད། ཅིག་ཐེ་ཇུས་བྱས་དང་དེ་འདྲས་ཀྱི་ཅིག་ད་ཐེ་ཚོམ་དང་ཞེད་སྣང་དང་དེ་འདྲས་ག་ལ་གང་འཚམ་ཅིག་མང་པོ་ཅིག་ཡོད་རེད། བྱས་ཙང་ཅིག་བཟང་ངན་ཅིག་བསྡུར་བ་ཡིན་ན་ཅིག་འབྲེལ་བ་ལ་ཡ་ཅིག་སོགས་ད་འབྲེལ་བ་དེ་སྡུག་རུ་བཏང་ཡས་ཀྱི་ད་གཞི་རྩ་སོར་འོ་དེ་མང་ང་ཡོད་པ་བྱས། ཨ་ནི་འབྲེལ་བ་ཅིག་སྡུག་རུ་འགྲོ་ཡས་ལ་ཡ་ཅིག་བཀག་ཡས་ཀྱི་ད་ཅིག་བཟང་ཕྱོགས་ཀྱི་ད་ག་སོགས་རེད། གནས་སྟངས་སོགས་རོ་དེ་ག་ལ་གང་འཚམ་ཅིག་ཉུང་ཉུང་ཡོད་པ་བྱས། ད་དེ་འདྲ་ཅིག་ཕན་ཚུན་གཉིས་ཀ་གི་ཅིག་བསྟུན་མཁས་ཞེ་པོ་ཅིག་བྱེད་དགོས་ཡས་ཀྱི་ད་གནས་སྟངས་ཅིག་ཡིན་པ་མ་གཏོགས་ཅིག་ཡང་ཅིག་གཞི་རྩའི་ཐོག་ནས་ཨ་ནི་ཅིག་ད་ཆབ་སྲིད་ཀྱི་ལྟ་བའི་ཐོག་ནས་རེད། ཆབ་སྲིད་ཀྱི་ལམ་ལུགས་ཐོག་ནས་རེད། ཅིག་ཆབ་སྲིད་ཀྱི་རིན་ཐང་གི་ཐོག་ནས་རེད། ད་ཨ་ནི་དེ་སྔོན་ལ་ཞུས་པ་ནང་བཞིན་ད་གནད་དོན་འདྲ་མ་འདྲ་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ཅིག་སྡོམ་བརྒྱབ་པ་ཡིན་ན་ཅིག་འབྲེལ་བ་དེ་ཅིག་བསྟུན་མཁས་བྱེད་དགོས་པ་ལ་མ་གཏོགས་དེའི་རྒྱབ་ལ་གང་བྱས་ཅིག་ཕན་ཚུན་གཉིས་ཀ་ཞེད་སྣང་དང་ཐེ་ཚོམ་དང་འགྲན་བསྡུར་གྱི་རང་བཞིན་དེ་ཤུགས་ཆེན་པོ་ཡོད་པ་དེ་དེ་འདྲའི་ཅིག་གནས་སྟངས་ལ་གནས་བབ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། ད་ལྟ་ང་ཚོ་ཡང་རྒྱ་གར་ལྷོ་ཕྱོགས་ནས་བྱམས་པ་ལགས་ཀྱིས་ཁ་པར་བཏང་གི་འདུག་བྱམས་པ་ལགས་བསམ་ཚུལ་ཡིན་ན་དྲི་བ་ན་མདོར་བསྡུས་ཅིག་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངའི་དྲི་བ་མེད། ད་ཁྱེད་ཚང་ལ་ཨ་ནི་དྲི་བ་དྲི་མཁན་དང་ཨ་ནི་དྲི་བ་གཏོང་མཁན་ལ་འབོད་ཀྱི་ཡིན། ཨ་ནི་ག་རེ་ལབ་ཡ་འདུག་ཟེར་ན། ད་ལྟ་དྲི་བ་དེའི་ནང་ལ་ཨ་ནི་རུ་ཚན་དང་ཨ་མ་གཅིག་གི་དྲི་བ་ཅིག་ཞུ་བའི་ཨ་ནི་དྲི་བསྡད་ཀྱི་འདུག་དེ་ཡིན་ད་ཨ་ནི་གང་ང་ཚོ་རུ་ཚན་དང་ཨ་མ་ཟེར་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་ཡ་དང་ཨ་ནི་ང་ཚོ་བོད་མི་ཆ་ཚང་གི་ཨ་ནི་ཅིག་སྔ་ཆད་ཀྱི་ཨ་ནི་བསམ་བློ་གཏོང་ཡ་དང་ཕྱིན་ཆད་ཀྱི་ཐག་ཆད་ད་རེད་གསུང་གི་འདུག་ཨ་ནི་དེ་ཨ་ནི་ག་རེ་ཟ་ང་ཚོ་ཕི་དེ་དྲི་བ་དྲིས་ལན་དང་དེ་མི་འདུག་དྲན་གི་འདུག་དེ་ཡིན་ཙང་ང་ཚོ་བོད་མི་ཁག་ཆ་ཚང་དེ་ཨ་ནི་རྡོག་རྩ་གཅིག་སྒྲིལ་བཟོ་ནས་ཨ་ནི་བཙན་བྱོལ་ནས་ཡོད་པ་ཨ་ནི་ཆ་ཚང་རྡོག་རྩ་གཅིག་སྒྲིལ་བཟོ་ནས་ཨ་ནི་ག་རེ་ཟ་ཨ་ནི་ག་རེ་མི་མང་ལ་ཨ་ནི་མྱ་ངན་དང་སྡུག་བསྔལ་མྱོང་བ་དེ་སོང་ཨ་ནི་སྐྱོབ་ཐུབ་ཡ་དང་ཨ་ནི་འགན་འཁུར་ཡ་དགོས་ཡ་དེ་གལ་ཆེ་བ་རེད་འདུག་དྲན་གི་འདུག་ཨ་ནི་ད་ལྟ་དེའི་བགྲོ་གླེང་དེ་ཅི་ཟེར་གི་རེད་གོ་ཨ་ནི་མིང་དེ་མེད་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ནི་ང་རང་ཚོ་ཨོ་རི་ས་ནས་ཡང་བསྐྱར་ཕུན་ཚོགས་དབང་འདུས་ལགས་ཀྱིས་ཁ་པར་བཏང་གི་འདུག་ཕུན་ཚོགས་དབང་འདུས་ལགས་གསུང་རོགས་གནང་། ད་ང་ཞུ་ཡ་ཞེ་དྲག་མེད་དེ། ད་རེས་ས་ང་ཚོ་རླུང་འཕྲིན་ནང་ལ་ཡ་ཨ་ནི་ཕྱུ་པ་གོན་དགོས་ཡོད། བོད་པའི་ཕྱུ་པ་གོན་དགོས་ཟེར་གསུང་མཁན་མང་པོ་ཞིག་འདུག་སྟེ། ང་ཚོས་ཨ་ནི་ད་ལྟ་ང་རང་ཚོ་དུས་ཚོད་མང་པོ་ཞིག་མི་འདུག་གནས་སྐབས་རིང་ལ་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་ཆོས་ལུགས་དང་ཨ་ནི་ལུང་ཚན་དབྱེ་འབྱེད་མེད་པའི་དེ་གལ་ཆེ་ཤོས་ཤིག་མཐོང་གི་འདུག་ཨ་ནི་ཁོག་པའི་ནང་ལ་ཕྱུ་པ་གོན་དགོས་རེད་མ་གཏོགས་དེ་ཕྱི་ལ་ཕྱུ་པ་ཅིག་གོན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ནང་ཁུལ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་རྒྱལ་བ་རིན་པོ་ཆེ་བཀའ་བརྩིས་ནས་ཨ་ནི་ཕྱག་ལས་ཆེ་ཆུང་གང་གའི་ཕྱག་ལས་གནང་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་ཡོང་གི་རེད་བསམ། ང་ཡོད་དེ་ཞུ་ཡས་མ་གཏོགས་ང་ལ་མེད། ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ད་ང་རང་ཚོ་ད་རུང་བགྲོ་གླེང་བྱ་ཡག་གི་བརྗོད་བྱ་མང་པོ་ཞིག་འདུག་ར། ད་དུས་ཚོད་ཀྱིས་ལོང་མ་སོང་། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ན་ད་དགེ་རྒན་ཆེན་མོ་ཚེ་རིང་སྟོབས་རྒྱས་ལགས་དང་བོད་མི་མང་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས། དེ་བཞིན་ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ཚེ་རིང་ཆོས་གྲགས་ལགས་བཅས་ཡིན། ད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་ནས་རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་བཞིན་ད་བདུན་ཕྲག་རྗེས་མ་གི་ད་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་སྤྱི་འཐུས་སྤེན་པ་ཚེ་རིང་ལགས་ལ་ད་དྲི་བ་སྣ་མང་ཞིག་གི་ཐད་ནས་བགྲོ་གླེང་བྱ་རྒྱུ་ཡིན་པས། ཚང་མ་གིས་དུས་ཚོད་ལྟར་ཉན་རོགས་གནང་། ཐུགས་རྗེ་ཆེ།